སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་གསུང་བཤད་གནང་རྒྱུ་ཡིན། ད་རེས་སྤྱི་བཏང་བྱས་པ་ཡིན་ན་ང་ཚོ་ཉིས་འཛོམས་ཀྱི་དུས་ཆེན་ཅིག་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་1989འཛམ་བུ་གླིང་ནང་ནས་ཆེས་སྙན་གྲགས་ཆེ་བའི་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ལ་ཡང་ང་ཚོ་ཚང་མས་ཀྱི་དགའ་སྤྲོ་བྱེད་དགོས་ཡ་དང་། དེ་ཚོའི་ཐོག་ལ་ཡང་ཅིག་ཚང་མས་ཀྱི་སྤྲོ་པོ་གནང་དགོས་ཡ་གི་དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོའི་རིགས་འདི་ང་ཚོ་ཕྱི་ཚེས་12ཉིན་ཀ་ཟུར་དུ་ཨ་ནི་མཛད་སྒོ་ཚོགས་ནས་མང་ཚོགས་འདུ་འཛོམས་ཐོག་ལ་ཡ་གཏམ་བཤད་གནང་ཡ་དང་། དེའི་ཐོག་ལ་ཡ་མཛད་སྒོའི་གི་འགྲོ་སྟངས་ཆ་ཚང་ཞིག་ཏུ་ང་ཚོ་ཡོང་གི་རེད། སྤྱི་བཏང་བྱས་པ་ཡིན་ན་དེ་རིང་གི་ཉིན་མོ་དེ་འཛམ་གླིང་ག་ས་ག་ལ་ཡ་སྲུང་བརྩི་ཞུ་བསྡད་ཡ་གི་གནས་ཚུལ་ཞིག་ཡོད་རེད། ཨ་ནི་དེའི་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་པ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་འཛམ་བུ་གླིང་གི་ནང་ལ་ཡ་དངོས་གནས་ཡར་ངོའི་ཟླ་ལྟར་རྒྱས་པ། མཚན་སྙན་གྲགས་ཧ་ལས་པའི་གོང་འཕེལ་བྱུང་ཡོད་རེད། ད་ནང་བཞིན་གཟེངས་རྟགས་ཕུལ་མཁན་གྱི་ནོ་བེལ་ཞི་བདེའི་ཚོགས་ཆུང་རང་ལ་ཡིན་པ་ཡིན་ནའི་1989ནས་བཟུང་སྟེ་འཛམ་བུ་གླིང་ནང་ལ་ཞེ་དྲག་གི་སྙན་གྲགས་ཆེན་པོ་ཆགས་པ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་ལ་བརྟེན་ནས་ཨ་ནི་ཚོགས་ཆུང་དེའི་གི་གཟེངས་རྟགས་དེ་ནི་འཛམ་བུ་གླིང་གི་ནང་ལ་ཡ་དེ་སྔ་གྲགས་མ་མྱོང་ཡག་གི་ཨ་ནི་དཔེ་དེ་སྐད་གྲགས་དང་མཚན་སྙན་གྲགས་ཆེན་པོ་ཆགས་བསྡད་པ་ཅིག་གནས་སྟངས་འདུག་སེ་བྱུང་བསྡད་ཡོད་རེད། བྱས་ཙང་དེ་ཚོ་ང་ཚོས་ཞིབ་ཆ་ཕྱི་ཚེས་12ཉིན་ཀ་ཡར་ཞུ་ཆོག་གི་རེད། ད་དེ་རིང་ང་ཚོ་འདིར་དངོས་སུ་འཛོམས་དགོས་ཡག་གི་དེ། འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་བསྒྲགས་གཏམ་གསལ་བསྒྲགས་གནང་ནས་ལོ་ངོ་67འཁོར་གྱི་ཡོད་རེད། འདས་པའི་ལོ་ངོ་67རིང་ལ་ཡ་རྒྱལ་ཁབ་མང་པོ་ལ་ཡ་དེའི་ཕན་ཐོགས་བྱུང་ཡོད་རེད། མི་རིགས་མང་པོ་ལ་ཡ་དེ་གི་རླབས་ཆེ་བའི་གི་ཕན་ཐོགས་ཏན་ཏན་བསྐྲུན་ཐུབ་ཡོད་རེད་བསམ་གི། ད་སྟབས་མ་ལེགས་པ་ཅིག་ལ་ཡ་ང་ཚོ་བོད་མི་རིགས་འདི་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་ག་རེ་བཞག་ཡོད་པ་དེ་གི་ནང་ནས་དོན་ཚན་གཅིག་ཡང་ལོངས་སུ་སྤྱོད་རྒྱུ་མ་རག་པའི་གི་ཐབས་སྐྱོ་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐབས་སྐྱོ་གི་གནས་ཚུལ་ཆགས་ཀྱི་ཡོད་པ་སོང་ཙང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་བསྒྲགས་གཏམ་སྤེལ་བའི་གི་ལོ་ངོ་སྲུང་བརྩི་ཞུ་ཡ་དེ་ང་ཚོ་ལ་ཡ་སྐྱོ་དགོས་ཡ་ཅིག་དང་སྡུག་བསྔལ་ཅིག་དང་བློ་ཕམ་སྐྱེ་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ལོ་རྟག་པར་རེ་བཞིན་ང་ཚོ་བོད་པ་ཚོས་འཛམ་བུ་གླིང་གི་ས་ཕྱོགས་ག་ས་ག་ལ་ཡ་དེ་རིང་གི་ཉིན་མོ་འདི་ཨ་ནི་ང་ཚོ་སྐྱོ་གདུང་དྲག་པོའི་གི་ཐོག་ནས་སྨྲེ་སྔགས་འདོན་དགོས་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་གནས་ཡུལ་ག་ས་ག་ལ་ཡ་དེ་རིང་གི་ཉིན་མོ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་སྐད་འབོད་རྒྱག་གི་ཡོད་རེད། འུ་ཐུག་ཐབས་ཟད་ཀྱི་གནས་ཚུལ་དེ་ང་ཚོས་འབོད་སྐུལ་ཞུ་གི་ཡོད་རེད། གསལ་འདེབས་ཞུ་གི་ཡོད་རེད། ད་ལངས་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ལྟ་རོགས་བྱས། བོད་པའི་གནས་སྟངས་འདི་ཆགས་བསྡད་ཤག་ང་ཚོ་བོད་པས་འཛམ་བུ་གླིང་གི་ས་ག་ས་ག་ལ་ཡ་དེ་རིང་ཉིན་མོ་འདུག་སེ་སྐད་འབོད་ང་རང་ཚོ་འདིར་གནང་བ་ནང་བཞིན་ཞུ་གི་ཡོད་རེད། ལྷག་པར་དུ་ས་ཆ་ཁུག་ཁུག་ཀྱོག་ཀྱོག་ནས་བལ་ཡུལ་བཟོ་ཅིག་ཡིན་ན། ཤ་བ། རག་སོ་གི་རི་ལ་སོགས་པ་གློ་ཚེ་རོགས་ནས་བྱས་པ། དེ་འདྲའི་ས་ཁུལ་ལུང་ཁུག་ནས་ཡ། དེ་རིང་གི་ཉིན་མོ་ང་རང་ཚོ་ནང་བཞིན་བྱས་ནས་ཀྱི་མི་50 60་100་སྐོར་ག་རེ་ཡིན་པ་དེ་སྐད་རྒྱག་གི་ཡོད་རེད། དེ་ནང་བཞིན་བྱང་ཤར་གྱི་ས་མཚམས་ཁག་རེད། ད་ནང་བཞིན་ལ་དྭགས་བྱང་ཐང་གི་ས་མཚམས་ཁུལ་ལ་གནམ་གཤིས་དེ་ག་ཚོད་ཅིག་གྲང་མོ། ཁ་ཆར་གྱི་འོག་ལ་ཡ་དེ་རིང་ཉིན་མོ་དེ་ལ་ཡ་ཚང་མས་སྲུང་བརྩི་ཞུ་གི་ཡོད་རེད། སྲུང་བརྩི་ག་རེ་བྱས་ནས་ཞུ་གི་ཡོད་རེད། བོད་པའི་གི་བདེ་སྡུག་གི་གནས་ཚུལ་དེ་ང་ཚོས་སྨྲེ་སྔགས་ཅིག་འདོན་ཐུབ་ཀྱི་ཡོད་རེད། དེ་འདྲའི་གི་ས་ཁུལ་ལུང་ཁུག་ནང་ལ་སྐད་རྒྱབ་ཡ་དེ་ག་རེ་བྱས་ནས་རྒྱག་གི་ཡོད་རེད། དེ་སྐད་འབོད་ཀྱི་བརྡ་དེ་འདིར་འཕྲོད་རོགས་བྱས་ན་བསམ་པ་ཅིག་རེད། ས་ཆ་རྒྱང་ཁའི་སྤྱི་ལེ་སྟོང་ཕྲག་མང་པོའི་ས་ལ་སྐད་དེ་འདྲ་རྒྱག་གི་ཡོད་རེད། སྐད་རྒྱག་པའི་སྐབས་ལ་ས་མཚམས་ཁག་ལ་ཡ། ITBP། ITBF ཡང་ན་དམག་མི་གི་ལས་ཁུངས་ཆུང་ཆུང་དེ་འདྲ་ཡོད་རེད། སིག་ནལ་བཏང་མཁན་དེ་འདྲས། དེ་འདྲས་ཀྱི་ཡ་མི་ལ་ང་ཚོས་སྙན་ཞུ་ཞུ་གཏུག་སྤྲད། ས་ཁུལ་དེ་ཚོའི་ནང་ལ་ཡ་གཞུང་གི་ལས་ཁུངས་ཆེ་ཆུང་ག་འདྲས་ཡོད་པ་དེ་ལ་ཡ་སྙན་ཞུ་རྒྱག་གི་ཡོད་རེད། བོད་པའི་གནས་ཚུལ་གྱི་ཐོག་ལ་དཀའ་སྡུག་དེ་འདྲས་འདུག་དེའི་གནས་ཚུལ་དེ། དེ་འདྲས་ཀྱི་སྐད་འབོད་གདུང་ཤུགས་དྲག་པོ་རྒྱག་ཡག་གི་སྐད་སྒྲ་དེ་འདིར་འཕྲོ་རོགས་བྱས་ན་བསམ་པའི་གནས་ཚུལ་རེད། གསང་བའི་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱི་ཡ་གནས་ཚུལ་དེ་གྱད་དེ་མཁོ་སྒྲུབ་བྱས་ནས་བཏང་གི་ཡོད་རེད། མངའ་སྡེ་སོ་སོའི་ནང་བཏང་གི་ཡོད་རེད། རྒྱ་གར་གྱི་ཡིན་པ་ན་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་ད་མཛད་གཙོ་ཚོ་ལ་འཕྲོད་པ་ཞིག་གི་ཐབས་ཤེས་ཞུ་གི་ཡོད་རེད། བལ་ཡུལ་ཡིན་པ་ན་དེ་ནང་བཞིན་བྱས་ནས་རྒྱལ་ཚོགས་ཀྱི་སྐུ་ཚབ་ཡོད་ས་ལ་འཕྲོད་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ལ་ཡ་ཚང་མས་ཞུ་གཅིག་གི་ངར་ངར་ཤུགས་ཤུགས་བྱས་ནས་ཕལ་ཆེར་ཁ་ཤས་ས་གནས་ཁ་ཤས་ལ་ནང་མི་ཡོངས་རྫོགས་ཐོན་གྱི་ཡོད་རེད། ནང་རེ་རེ་ནས་ཀྱི་མི་གཅིག་གཉིས་ཕལ་ཆེར་མ་ཕྱིན་པ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་དུས་གཞིས་ཆགས་གཅིག་དང་འགྲོ་སྟངས་གཅིག་དང་སྒྲིག་འཛུགས་གཅིག་ཡོད་རེད། སྒྲིག་འཛུགས་ཡོད་མིན་ལ་མ་ལྟོས་པའི་གི་ང་ཚོའི་གཞིས་ལུས་སྤུན་ཟླ་དེ་གྱད་དེ་གི་དེ་ག་སོ་ཅིག་མྱང་གི་ཡོད་པའི་དེ་གི་སྡུག་བསྔལ་དེ་མ་བཟོད་པ་བྱས་ནས་སྐད་རྒྱག་གི་ཡོད་རེད། ད་ང་ཚོ་དེ་ཡིན་པས་ན། མཉམ་འབྲེལ་རྒྱལ་ཚོགས་དགོང་དྲོ་ལ་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འཁྲིས་ལ་ཆུ་ཚོད་3-4ཅིག་ཕྱིན་པ་ཡིན་ན་དེའི་འཁྲིས་དེ་ལ་ཡ་ད་སྐད་རྒྱག་ས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ངས་ཞུ་དགོས་ཡ་དེ་ག་རེ་ཞུས་པ་ཡིན་ན། ས་མཚམས་དང་ས་ཁུག་ལུང་ཁུག་ནས་ཀྱི་སྐད་རྒྱག་ནས་སྨྲེ་སྔགས་འདོན་ཡག་གི་བརྡ་དེ་འདིར་འཕྲོད་རོགས་བྱས་ན་བསམ་པའི་བརྒྱུད་རིམ་གཅིག་ནས་ཡ་ཞུ་བསྡད་ཀྱི་ཡོད་རེད། ད་ང་ཚོ་ལུང་པ་འདིའི་ནང་ལ་ཡོད་པ་རྒྱལ་ཚོགས་ཀྱི་འཁྲིས་ལ་ཡོད་པ་དེ་ཚོས་དེ་ལས་ནུས་པ་ཆེ་ཙམ་ཅིག་བཏོན་ཡག་གི་དངོས་གནས་བྱས་པ་ཡིན་ན། ལས་འགན་ཅིག་ང་ཚོ་ཆགས་བསྡད་ཡོད་རེད། ནུས་པ་ཡང་ཐོན་གྱི་རེད། ད་ང་ཚོ་འདི་ལ་མི་སྟོང་ཕྲག་ལྔ་དྲུག་ཟེར་ལབ་ཀྱི་ཡོད་རེད། ད་རིང་འཛོམས་པ་ཞེ་དྲག་ཡག་པོ་རེད་ཟེར་ད་གིན་ཚོགས་གཙོས་གསུངས་སོང་། ང་ཡང་འདིར་སླེབས་པ་ནས་བཟུང་སྟེ་ད་རིང་འཛོམས་ཆེ་ཤོས་རེད་ཤག་ཞེ་དྲག་ཡག་པོ་རེད། རྣམ་པ་ཚོ་བཀའ་དྲིན་ཆེན་པོ་རེད། མི་རིགས་ཀྱི་དོན་དག་དང་ལ་རྒྱ་དེ་མ་བཟོད་པ་བྱས་ནས་གནང་གི་ཡོད་རེད། ཡིན་ནའི་མི་འབོར་ལ་བསྟུན་པའི་ང་ཚོ་མི་ཞེ་དྲག་ཡོད་མ་རེད་བསམ་འདུག་ད་སྐད་རྒྱག་སའི་གི་འཁྲིས་དེ་ལ་ང་ཚོ་སྐད་རྒྱག་མ་ཐུབ་པ་ཡིན་ན་ད་ག་རེ་བྱེད་ཡ་ཡོད་རེད། སྤྱི་ལེ་སྟོང་ཕྲག་མང་པོའི་གི་ས་ནས་སྐད་རྒྱབ་པའི་གི་རེ་བ་དེ་འདིར་འཕྲོད་ཀྱི་རེད་བསམ་པའི་རེ་བ་བཅངས་བསྡད་ཀྱི་ཡོད་རེད། ང་ཚོ་དངོས་སུ་འཁྲིས་ལ་ཡོད་པ་ཅིག་གིས་རྒྱབ་མ་ཐུབ་པ་ཡིན་ན། དེ་ང་ཚོའི་གནད་འགག་དེ་ག་དུས་ཡིན་ནའི་དགོངས་པ་བཞེས་དགོས་འདུག་བསམ་གི། ད་གིན་ཚོགས་གཙོས་གསུང་ཡ་དེ་རེད། ཟླ་བ་སོ་སོ་ལ་བགོ་བཤའ་བརྒྱབ་ནས་ས་ཁུལ་སོ་སོ་གི་མི་དེ་བཏང་གི་ཡོད་རེད། སྐབས་རེ་མི་15-20རེད། ཨོ་ད་རིང་མི་ཡི་འོག་ཏུ་འཛོམས་སོང་། མི་30 སོ་གྲངས་ཤིག་འདུག་ཟེར་ཡ་ཅིག་རེད། གནད་འགག་ཆེན་པོ་གཅིག་ལ་ཡ་ལས་རིམ་གྱི་བང་བསྒྲིགས་ཡོད་རེད། ལས་རིམ་བང་བསྒྲིགས་པ་དེ་ལ་ས་ཁུལ་སོ་སོ་གི་མི་གི་ཆེ་ཤག་ཆུང་འགྱུར་བྱས་ནས་རྒྱལ་ཚོགས་ཀྱི་མདུན་ལ་དོན་དག་འགྲུབ་མིན་ལ་མ་ལྟོས་པའི་སྐད་རྒྱག་ཡ་གི་ལས་འགན་དེ་ང་ཚོ་ཡིན་ཨ་བསམ་པ་ཅིག་ཏན་ཏན་ང་ཚོ་ཞུ་དགོས་ཀྱི་ཡོད་རེད་བསམ་འདུག་བྱས་དུས་ཟླ་བ་ཁ་ཤས་ནང་ལ་སྐད་རྒྱག་ག་ཡོང་དུས་མི་ཉུང་ཉུང་ཞེ་པོ་རེད་ཤག་དེའི་སྐབས་ལ་སེམས་པ་ཡང་སྐྱོ་གི་འདུག་བློ་ཡང་ཕམ་གི་འདུག་ད་ང་ཚོ་གནད་འགག་ཆེ་སའི་ས་ཆ་འདི་འདྲའི་ནང་ལ་ང་ཚོ་ད་དུང་ལྷོད་ཡངས་ལ་ག་རེ་བྱས་ནས་ཤོར་གི་ཡོད་ན་བསམ་གི། དེ་ཚོའི་རིགས་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་དགོངས་པ་བཞེས་ནས་བོད་དོན་བདེན་མཐའ་མ་གསལ་བར་དུ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་མ་འཁོད་བར་དུ་ང་ཚོ་ལས་འགན་དེ་ཆགས་བསྡད་ཡོད་རེད་བསམ་འདུག་དེ་ལས་འགན་དེ་གྲུབ་པར་བྱེད་པ་ལ་ང་ཚོ་རྒན་བྱིས་བར་གསུམ་སེར་སྐྱ་ཕོ་མོ་ཡོངས་རྫོགས་ལ་འགན་ཆགས་བསྡད་ཡོད་རེད། དེ་འདྲའི་གི་འགན་ཁུར་ཡོད་པ་སོང་ཙང་ད་རེས་གོ་སྒྲིག་ཞུས་བྱས་ནས་ཇི་ནི་ཝ་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཡོང་དགོས་འདུག་ཞུ་ཡ་དེ་ག་རེ་བྱས་ནས་ཞུ་གི་ཡོད་རེད། ས་གནས་སོ་སོའི་ནང་ལ་གྲོང་སྡེ་སོ་སོའི་ནང་ལ་སྐད་བརྒྱབ་ན་མ་འགྲིག་གི་ཡོད་མ་རེད། ཆེད་དུ་མངགས་ནས་འདིར་ཡོང་དགོས་ཡ་དེ་རོ་སྐྱེལ་ས་དེ་དུར་ཁྲོད་ཡིན་པ་སོང་ཙང་། ད་འདི་ལ་ང་ཚོས་ཅིག་བཤད་ཐུབ་པ་ཡིན་ན། ཨ་ལས་ཉན་ཤེས་གོ་ཤེས་ག་རེ་མ་གཏོགས་མེད་པ་ནི་ང་ཚོའི་སྐད་དེ་འཆོར་ཐུབ་ཡ་ཡིན་པ་ཅིག་གི་གནས་ཚུལ་དེ་རེད། དེ་འདྲའི་གི་ལས་འགུལ་དེ་ལོ་གཅིག་ལ་ཐེངས་གཅིག་ཙམ་མ་ཡིན་པ་བྱས་ནས་ས་ཁག་20 རྩ་གྲངས་ཅིག་ལ་བགོ་བཤའ་བརྒྱབ་བྱས་ནས་ཟླ་བ་ཁ་ཤས་ཁ་ཤས་ནས་སྐད་རྒྱག་ག་དེ་ཕེབས་ཀྱི་ཡོད་རེད། ང་ཚོ་ཡོང་ཡག་གི་མི་དེ་མི་ཉུང་ཉུང་ཞེ་པོ་བྱས། ཨ་ནི་སྐབས་རེ་དེ་གོ་སྒྲིག་བྱས་ཏེ་ཏག་ཏག་མེད་དེ་ཉན། ཨ་ནི་སྐབས་གཅིག་གོ་དུས་ལ་ཡ་གཅིག་གི་ནུས་པའི་གི་སྟོན་ཐང་གི་ཁྱད་པར་དེ་ང་ཚོ་རྩ་ནས་གི་ཇི་བཞིན་ཚང་ང་ཅིག་ཡོང་རོགས་བྱེད་ཀྱི་མི་འདུག་བསམ་གི། བྱས་ཙང་དེ་ཚོ་ལ་ཡ་ང་ཚོ་འགན་འཁྱེར་མཁན་ཚོ་གི་ཐོག་ནས་ད་རིང་མི་དོ་ནན་པོ་གནང་བཞག་ཚང་མས་གི་ཁྱབ་བསྒྲགས་བྱས་ཡོད་རེད། དྲིལ་བསྒྲགས་བྱས་ཡོད་རེད། རླངས་འཁོར་བྱས་དང་གོ་སྒྲིག་ཞུས་བྱས་འདིར་ཕེབས་ཐུབ་པ་རྣམ་པ་ཚོ་ཚང་མ་ལ་ཡ་བསྔགས་བརྗོད་ཞུ་གི་ཡོད། ཐུགས་རྗེ་ཆེ་ཞེ་དྲག་ཡག་པོ་གནང་གི་རེད་བསམ་འདུག་ད་ཡིན་ནའི་ང་ཚོ་འདི་ཐེངས་གཅིག་ལྟ་བུ་མ་ཡིན་པ་ཅིག་ང་ཚོ་མུ་མཐུད་ནས་བྱེད་དགོས་ཡ་ཞིག་རེད། མུ་མཐུད་བྱས་ནས་ང་ཚོ་རྩ་དོན་ཐོག་ལ་འགན་འཁྱེར་དགོས་ཡ་དེ་མི་རིགས་ཀྱི་འགན་དེ་ང་ཚོ་ལ་ཡོད་རེད་པ། ད་ལྟ་བོད་ལ་ད་ཞི་བདེ་ཡོད་པ་བྱས། བོད་རིགས་སྤུན་ཟླ་དེ་གས་དེ་ལ་ཡ་ད་དཀའ་སྡུག་མེད་པ་ཅིག་དཀའ་ངལ་ནི་སེལ་ཐུབ་ཀྱི་ཡོད་པ་ཡིན་ན། ང་ཚོ་ལྟེ་བ་ལྷོད་ལྷོད་བྱས་པ་ཡིན་ནའི་ཁོ་རྒྱུ་མཚན་ཞིག་རེད་པ། ད་བོད་ལ་ག་ཚོད་མྱངས་བསྡད་ཀྱི་ཡོད་རེད། 1959་གི་མི་རིགས་དེ་ག་དེ་ཕལ་ཆེར་རྫོགས་ཚར་བ་རེད། བརྒྱ་ཆ་70་80་ཅིག་གི་བཙན་གནོན་དང་མནར་གཅོད་འོག་ནས་ཤི་བ་རེད་བ། མི་ཐོག་མང་པོ་ནས་བསགས་པའི་གི་རྒྱུ་ནོར་དེ་ག་དེ་བསགས་ཡག་གི་དབང་བྱུང་ཡོད་རེད། ལོངས་སྤྱོད་བྱེད་ཡག་གི་དབང་དེ་བྱུང་མེད་བ། ཐ་ན་ཕ་ཡུལ་གསེར་གྱི་གཞོང་པ་འདྲ་བོ་དེ་ད་དེ་རིང་ཁ་སང་ག་རེ་ཆགས་བསྡད་ཡོད་རེད། ད་ལྟ་མི་རིགས་གཉིས་པ་དེ་གས་དེ་དེའི་འོག་ནས་འཚར་ལོངས་བྱུང་མཁན་མི་རིགས་དེ་གས་དེ་ལ་སྡུག་སྦྱོང་ག་ཚོད་གནང་གི་འདུག་ཁ་སང་ཁེ་ཉིན་ཉི་མ་ཁ་ཤས་སྔོན་ལ་ཡ་མ་གི་དགེ་འདུན་པ་ལོ་19་བྱས་པ་གཅིག་གིས་སྐད་འབོད་ཚིག་ཁ་ཤས་བརྒྱབ་པའི་ཉེར་ལེན་ལ་བརྟེན་ནས་ལོ་གསུམ་དང་ཕྱེད་ཀ་བཙོན་འཇུག་བྱས་འདུག་ལོ་19་བྱས་པ། ག་བ་སླེབས་སོང་། ཆོས་ཕྱོགས་ཀྱི་ཆ་ནས་རང་དབང་ཟེར་ཡ་དེ་ཁ་ཡོད་ལག་ཡོད་ཀྱིས་ལོངས་སུ་སྤྱད་རྒྱུ་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཧ་ཆེ་འུ་ཐུག་གི་གནས་ཚུལ་ཆགས་ཀྱི་ཡོད་དུས་ད་རང་ལུས་མེ་ལ་རྒྱག་གི་ཡོད་རེད། ང་ཚོས་ཤེས་པ་དང་གོ་བ་ཐོས་པ་དེ་ལ་མི་142་ཟེར་གི་ཡོད་རེད། ལས་སླ་པོ་མ་རེད་བ། དེ་འདས་གྲོངས་ཕྱིན་མཁན་དེ་གས་དེ་སེམས་ཤུགས་ཀྱིས་ཕྱུག་བསྡད་མཁན། མི་རིགས་ཀྱི་ལ་རྒྱའི་གི་ཐོག་ལ་ཡང་ག་དུས་ཡིན་པའི་ནས་པ་དེ་ནུས་པ་བཏོན་ཐུབ་མཁན། ཧ་ལས་པའི་གི་མི་ཕངས་པོ་ཅིག་གི་མི་142་རེད་བ། ད་ད་དུང་ག་ཚོད་མྱང་གི་འདུག 2008་ནས་ད་ལྟ་བར་དུ་བཙོན་ཁང་ནང་ལ་མི་2000་ཚད་ཀྱི་ཡོད་མ་རེད། 2008་ནས་ད་ལྟ་བར་དུ་བཙོན་ཁང་ནང་ལ་གྲོངས་པ་དེ་ལ་མི་30་ཚོ་གྲངས་ཤིག་རེད། དེ་ཚོ་ཚང་མའི་མིང་ཟླ་དུས་ཚེས་གྲངས་མནར་གཅོད་ག་འདྲས་ཕོག་ག་ང་ཚོ་དེ་ཡོད་རེད། ག་ཚོད་མྱང་གི་ཡོད་རེད། ད་དེ་གས་མྱང་བསྡད་པ་དེ་རེ་བ་དེ་སུ་ལ་ཡོད་རེད། ཕྱི་རྒྱལ་ལ་ཕེབས་མཁན་དང་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་གིས་ང་ཚོའི་གི་སྐད་དེ་བརྒྱབ་ཅིང་བདེ་སྡུག་དེ་འཛམ་བུ་གླིང་གི་ཐོག་ལ་བཤད་བྱས་ནས་ད་རེ་བ་ཅིག་གྲུབ་ཀྱི་རེད་བསམ་པའི་གི་རེ་བ་དེ་བཅངས་བསྡད་ཡོད་རེད། དེ་བཅངས་ཀྱི་ཡོད་པས་ན་བཅངས་པ་ནང་བཞིན་ཅིག་གི་ང་ཚོས་ཉི་མ་365་ནང་ནས་ཡ་ག་ཚད་ཅིག་ང་ཚོས་བྱེད་ཐུབ་ཡོད་རེད། ང་ཚོ་དེ་རྩིས་ཞིབ་ཞིབ་ཅིག་རྒྱག་དགོས་འདུག་བསམ་གི། དེ་འདྲའི་གི་དོན་དག་ལ་ང་ཚོས་ལས་འགན་བྱེད་ཐུབ་འདུག་བས། ཕྱིའི་ལུང་པའི་ནང་ལ་ཕེབས་ཡ་དེ་ལ་ཡ་གོ་སྐབས་དེ་ཟིན་ནས། མི་རིགས་ཀྱི་དོན་དག་ག་རེ་བྱེད་དགོས་འདུག་རྩ་ཆེན་པོའི་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡག་གི་ཆེད་དུ་ང་ཚོས་དེ་ནས་ག་རེ་བྱེད་དགོས་ཀྱི་ཡོད་རེད། བོད་བདེན་པའི་མཐའ་གསལ་ཡག་གི་ཐོག་ལ་ང་ལ་ལས་འགན་ལྕི་པོ་ཅིག་ཡོད་ཨ་བསམ་པ་ཅིག་གི་འགན་དེ་ང་ཚོ་འཁྱེར་གྱི་ཡོད་པ་ཡིན་ན། འགན་འཁྱེར་བ་ནང་བཞིན་ཅིག་གི་ང་ཚོ་ག་ཚད་ཅིག་སྒྲུབ་ཐུབ་ཀྱི་འདུག་གལ་ཏེ་དེ་སྒྲུབ་ཐུབ་ཀྱི་མེད་པ་ཡིན་ན་དེ་སྒྲུབ་པར་བྱེད་པ་ལ་ང་ཚོ་ག་རེ་བྱེད་དགོས་རེད། ད་དེ་ཚོ་ཚང་མ་ང་ཚོ་དགོངས་པ་བཞེས་དགོས་རེད་མ་གཏོགས། ང་ཚོ་འདི་གའི་ནང་ལ་ཡ་ཉི་མ་གང་མགྱོགས་སོ་འདྲ་པོ་ཅིག་ཕྱིན། བརྡ་ཐོ་ཅིག་བཏང་ནས་ཚོགས་འདུ་ཅིག་ལ་ཡོང་དགོས་འདུག་སྐད་རྒྱག་དགོས་ཡོད་ན་ད་སེམས་ཤུགས་ཆེ་བ་དང་མི་ཏོག་ཙམ་ཅིག་སྙིང་རྗེ་སེམས་འགུལ་སྐྲག་པ། ད་དེ་གས་དེ་ཚང་མ་ག་དུས་ཡིན་ནའི་སླེབས་ཀྱི་ཡོད་རེད། ཆར་པ་ཡོད་ནའི་སླེབས་ཀྱི་ཡོད་རེད། གངས་རྒྱག་གི་ཡོད་ནའི་སླེབས་ཀྱི་ཡོད་རེད། ཉི་མ་ཤར་གྱི་ཡོད་ནའི་དེ་གས་དེ་སླེབས་ཀྱི་ཡོད་རེད། ཚོགས་འདུ་ཅིག་ཡིན་ན་དེ་སླེབས་ཀྱི་ཡོད་རེད། སྐད་འབོད་ཅིག་ཡིན་ན་དེ་སླེབས་ཀྱི་ཡོད་རེད། ད་དེ་ལས་འཁྲབ་ཚར་དེ་གས་དེ་དེ་འདྲའི་ཤ་སྟག་ལྷག་ནས་ད་དུང་དེ་ལས་ཀ་བྱེད་མཁན་ཚོ་ལ་ཡང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་བཤད་བསྡད་ཡག་གི་གནས་ཚུལ་ང་ཚོ་ཡོང་གི་འདུག་ག་དེ་ཚོའི་རིགས་དེ་ཚོ་ང་ཚོ་ག་དུས་ཡིན་ནའི་དགོངས་པ་ང་ཚོ་བཞེས་དགོས་ཀྱི་རེད། ང་རང་ཚོའི་བོད་པ་ཚོ་གི་ཐོག་ནས་ཆིག་སྒྲིལ་གྱི་ནུས་པ་བཏོན་བྱས་ནས་སོ་སོའི་གི་འགན་འདི་སོ་སོས་འཁྱེར་བྱས་ནས་ང་ཚོས་བྱེད་མ་ཐུབ་པ་ཡིན་ན། བོད་པའི་བདེན་པའི་གི་མཐའ་དེ་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤྲད་ཀྱི་རེད་བསམ་པའི་རེ་བ་རྩ་བ་ཉིད་ནས་རྒྱག་རྒྱུ་མི་འདུག་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཡ་དེ་ང་ཚོའི་གི་བདེ་སྡུག་གི་གནས་ཚུལ་དེ་སོ་བ་ལྷག་བསྡད་ཅིང་མ་ཤེས་པ་ཅིག་དེ་མ་ཡལ་བ་ཅིག་དེ་ང་ཚོ་གནས་ཐུབ་ཡ་གི་ཆེད་དུ་ང་ཚོ་བྱེད་ཀྱི་ཡོད་རེད་པ། ད་ག་ནང་བཞིན་རྒྱལ་ཁབ་སོ་སོའི་གི་དབུ་ཁྲིད་ཚོ་ལ་ཡང་ང་ཚོ་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་གྱད་དེ་བྱེད་དགོས་ཀྱི་ཡོད་རེད། བྱེད་པ་ལ་བརྟེན་ནས་འབྲས་བུ་ཐོན་གྱི་ཡོད་རེད། ག་ལ་གང་འཚམ་ཅིག་གི་གང་ཅིག་གི་ཐོག་ལ་ཡང་གནས་སྟངས་ཤིག་ཐོན་གྱི་ཡོད་རེད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་དེ་འཛམ་བུ་གླིང་གི་ནང་ལ་སྟོབས་འབྱོར་ཆེན་པོ་སྐད་གྲགས་ཆེན་པོ་གདུག་རྩུབ་ཆེན་པོ་རེད་དེ། ས་ཆ་ག་བ་ལ་ཡ་ཨ་ནི་ཁོང་ཚོའི་གི་མི་སྣ་ཕྱིན་པའི་སྐབས་ལ་ཡ་སྣ་ཁུག་གང་དེ་མཛུ་གུ་བཀར་བསྡད་ཡ་དེ་བོད་པའི་གནས་ཚུལ་རེད་པ། ག་ལ་གང་འཚམ་ཅིག་ང་ཚོས་བྱེད་ཀྱི་ཡོད་པའི་རྟགས་མཚན་ཅིག་རེད་པ། འཛམ་བུ་གླིང་གི་ནང་ལ་ཡ་མི་སྣ་མཐོ་རིམ་མི་སྣ་ཚོ་གི་མཇལ་འཕྲད་སྐབས་ལ་ཡ། བོད་པའི་གི་གནས་ཚུལ་གྱི་ཐོག་ལ་ག་དུས་ཡིན་ནའི་གླེང་སློང་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ད་དུང་དེ་ལ་ཡང་ནུས་པ་ཆེ་ཐོན་ཡ་ལ་ང་ཚོ་བོད་པ་སོ་སོའི་གི་ཐོག་ནས་ནུས་པ་ཆེ་སྟོན་དགོས་ཀྱི་ཡོད་རེད། དཀའ་ལས་ཤུགས་ཆེ་སུ་རྒྱག་དགོས་ཀྱི་འདུག་འབད་བརྩོན་ཆེ་སུ་ང་ཚོ་བྱེད་དགོས་ཀྱི་འདུག་དེ་འདྲས་ཅིག་བྱས་པ་ཡིན་ན་རྒྱབ་ལ་བྱེད་མཁན་དེ་ཡིན་ནའི་ནུས་པ་ཆེ་སྟོན་གྱི་རེད་པ། དེའི་ཚབ་ལ་ནང་ཁུལ་ལ་ཡང་ཕར་བཤད་ཚུར་བཤད་འདྲ་བྱེད། ཕྱེད་ཀ་གི་རང་བཙན་ཡིན་ན་བྱེད་བྱེད། དབུ་མ་ཡིན་ན་བྱེད་བྱེད། དེའི་བར་དུ་ལ་ཡ་ད་དུང་ཨ་ནི་རྙོག་དྲ་བཟོས། འཐེན་འཁྱེར་བཟོས་ནང་ཁུལ་ལ་ཡ་རྩོད་པ་རྒྱག་གི་བསྡད་པ་ཡིན་ན་ཕར་ཕྱོགས་ཀྱི་དགྲ་དེ་ལ་ག་རེ་ཆགས་སོང་། ད་ད་དུང་དེས་མ་ཚད་ག་ལ་གང་འཚམ་བྱེད་ཀྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བཟོ་ཡག་གི་ད་ལས་ཀ་བྱེད་ཀྱི་འདུག་བ། སྐུ་མདུན་གྱི་མ་འགྲིག་རེད་མདོག་མདོག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་ཆོ་ག་རེད་མདོག་མདོག་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བརླག་རྒྱུ་མེད་ན་མ་གཏོགས་ཚང་མ་བརླག་ཚར་བ་རེད་མདོག་མདོག་རང་དབང་ལུང་པའི་ནང་ལ་རེད་ག་རེ་ཡིན་ནའི་བཤད་ན་འགྲིག་གི་རེད་མདོག་མདོག་ཁ་པར་དེ་འདྲས་ཀྱི་ང་ཚོ་འགྲོ་བསྡད་ཀྱི་འདུག་བ། དེ་འདྲས་ཀྱི་བྱས་པ་ཡིན་ན་ཨ་ནི་ང་ཚོའི་བོད་མི་རིགས་ཀྱི་མ་གི་མྱངས་བཞིན་པ་བཅས་ལ་བོད་ལ་གཞིས་ལུས་སྤུན་ཟླ་ཚོ་གི་དཀའ་ངལ་འཕྲད་བསྡད་པ་དེ་ང་ཚོས་སྒྲུབ་ཐུབ་ས་རེད་སྒྲུབ་ཐུབ་ས་མ་རེད། ང་རང་ཚོ་ནང་ཁུལ་ནས་ཀྱི་ཆེ་བཤད་ཆུང་བཤད་ཤ་སྟག་བཤད་ཀྱི་བསྡད་པ་ཡིན་ན་ག་རེ་ཡོང་ས་རེད། ད་ལྟ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་དགུང་ལོ་81ལ་ཕེབས་ཀྱི་ཡོད་རེད། ད་ད་ལྟ་འཛམ་བུ་གླིང་ནང་ལ་ག་ཚད་ཅིག་ཕེབས་བསྡད་ཀྱི་ཡོད་རེད། འདི་བོད་མི་རིགས་ཀྱི་དོན་དག་རེད་བ། ད་དེ་འདྲའི་གནང་མཁན་དེ་ལ་ཡང་ཐུགས་རྗེ་ཆེ་སོང་བཀའ་དྲིན་ཆེ་སོང་ཞུ་ཡག་གི་ཚབ་ལ་ད་དུང་དེ་ལ་ཡང་མ་འཇི་ལོག་པ་འདྲ་བཤད་མཚན་སྨད་འདྲ་ཞུ་བྱེད་སྟངས་མ་འགྲིག་རེད་མདོག་མདོག་བཤད་པ་ཡིན་ན་ཨ་ནི་ག་རེ་འདི་ཚོ་ཆགས་ཀྱི་རེད། བྱས་ཙང་ང་ཚོ་ག་དུས་ཡིན་ནའི་སྤྱི་ཚོགས་ཀྱི་ནང་ལ་ང་ཚོ་དེ་ཚོ་ཚང་མ་བསམ་ཤེས་བྱེད་དགོས་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཤག་བསམ་གི། ང་རང་ཚོ་ནང་ཁུལ་ནས་ཡ་ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་ཡ་མེད་པ་ཐག་ཆོད་པ་རེད་བསམ་འདུག་དེའི་ཐོག་ལ་ཡ་དགོངས་པ་ངེས་པར་དུ་ཟབ་པོ་ང་ཚོ་བཞེས་དགོས་ཡ་དེ་ང་རང་ཚོ་མི་རེ་ངོ་རེ་ལ་འགན་ཆགས་བསྡད་ཤག་ངས་དེ་རིང་འདི་འབོད་སྐུལ་དེ་ཞུ་ཡ་ཡིན། དེ་ནས་དོན་ཚན་གཅིག་ལ་ཡ་རྒྱལ་ཚོགས་ཐོག་ལ་ད་རིང་ང་ཚོ་ཞུ་གཏུག་གི་གནས་ཚུལ་བཤད་ཀྱི་ཡོད་རེད། བོད་རིགས་ཚོགས་པའི་བརྒྱུད་ནས་སྙན་ཞུ་ཕུལ་ཡོད་རེད། གསར་འགོད་གསལ་བསྒྲགས་ཡོད་རེད། བསྒྲགས་གཏམ་ང་ཚོས་སྤེལ་ཡོད་རེད། ད་ནང་བཞིན་དེ་ནང་བཞིན་གྱི་མུ་མཐུད་བྱས་ནས་ང་ཚོ་འབྲེལ་བ་ཞུ་གི་ཡོད་རེད། འབྲེལ་བ་ཞུས་པ་ལ་བརྟེན་ནས་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་དྲུག་ཉེ་ཆར་བོད་ལ་ཕེབས་ཡག་གི་དུས་ཚོད་བྱུང་སོང་ང་། མཇལ་འཕྲད་བྱེད་ཡག་གི་དུས་ཚོད་བྱུང་བ་རེད། དེ་ནང་བཞིན་གྱི་འཇར་མ་ནི་གི་འགྲོ་བ་མིའི་གི་ཐོབ་ཐང་གི་བློན་ཆེན་གྱི་གོ་གནས་ཡོད་མཁན་ཕེབས་པ་རེད། ཕེབས་བྱས་ནས་གནས་སྟངས་ག་རེ་ཡོད་པ་དེ་ཚོ་ཚང་མ་དགོངས་པའི་དཀྱིལ་ལ་ཡང་རྟོགས་ཡོད་རེད། གནས་ཚུལ་ག་རེ་བྱུང་ཡོད་པ་མ་ཕེབས་ལས་དྲག་ག་ཅིག་བྱུང་བསྡད་ཡོད་རེད་བསམ་འདུག་འབྲེལ་ལམ་བྱེད་སའི་གི་སྒོ་ཅིག་ཆགས་ཀྱི་ཡོད་རེད། དེ་དང་དེ་ནང་བཞིན་གྱི་འཇར་མན་གྲོས་ཚོགས་ཀྱི་འཐུས་མི་རང་རྒྱ་ནག་ལ་ཕེབས་ཡ་རྒྱ་ནག་ཕྱོགས་ལ་བོད་ལ་ཕེབས་ཡ་གི་ལས་རིམ་ཡོད་རེད། ལས་རིམ་ཕེབས་པའི་སྐབས་ལ་ཡ་ཁོང་ཚོས་སྤྱི་ཟླ་4པའི་ནང་ལ་བལ་ཡུལ་ལ་ས་ཡོམ་བྱུང་། དེའི་གི་ཞོར་འཕྲོས་ལ་བོད་ཀྱི་ས་ཁུལ་ཁ་ཤས་ལ་ས་ཡོམ་བྱུང་བ་སོང་ཙང་རྒྱ་ནག་གཞུང་གིས་གནས་སྐབས་ཅིག་བོད་ལ་མ་ཕེབས་རོགས་བྱས་རྒྱ་ནག་ལ་ཕེབས་རོགས་བྱས་དེ་འདྲ་ཞུས་ཡོད་རེད། འཇར་མན་གྲོས་ཚོགས་ཀྱིས་དེ་ལྟར་ཡིན་པས་ན་ང་ཚོ་རྒྱ་ནག་ལ་ཡོང་གི་མེད། བོད་ལ་འགྲོ་ཡ་དེ་ང་ཚོ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཨ་ནི་གཞུག་གུ་ལ་འགྲོ་གི་ཡིན་ཙང་ད་ལྟ་དེ་འདུག་སེ་ནར་འགྱངས་བྱས་ནས་ལྷག་བསྡད་ཡོད་རེད། དེ་དང་དེ་ནང་བཞིན་གྱི་བོད་པའི་གི་གནས་ཚུལ་གྱི་ཐོག་ལ་ཡ་ཕྱི་གི་རྒྱབ་སྐྱོར་མེད་པ་རྩ་བ་ཉིད་ནས་མ་རེད། ང་ཚོ་ག་རེ་དགོས་ཀྱི་འདུག་ཟེར་ན་ང་ཚོ་ནང་ཁུལ་གྱི་ཆིག་སྒྲིལ་དེ་དགོས་ཀྱི་འདུག་དེ་ང་རང་ཚོ་དེ་ཕོངས་ཀྱི་འདུག་བསམ་གི། ཕོངས་ཀྱི་ཡོད་པ་ན་དེ་ཕོངས་དེ་རེད། གནོད་ཀྱི་ཡོད་པ་ན་དེ་གནོད་དེ་རེད། ཕྱིའི་མི་གི་ནུས་པ་སྟོན་ཡ་དང་ང་ཚོ་ལ་རྒྱབ་སྐྱོར་དེ་རིན་ཐང་དེ་ཏན་ཏན་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པ་ག་པར་ཕྱིན་པ་ཡིན་ནའི་བོད་པ་ལ་རིན་ཐང་ཅིག་སླེབས་བསྡད་ཀྱི་འདུག་ག་བོད་པའི་གནས་ཚུལ་གྱི་ཐོག་ལ་ག་དུས་ཡིན་ནའི་ཅིག་གདུང་སེམས་མཉམ་སྐྱེད་བྱེད་མཁན་ཅིག་དང་ཚོར་བ་དྲག་པོ་སྟོན་མཁན་ཡོད་རེད། འཐུས་ཤོར་ན་ང་རང་ཚོ་ཤོར་གི་འདུག་ཀོ་ཐག་གློད་ན་ང་རང་ཚོ་གི་གློད་ཡ་ཉེན་ཁ་འདུག་བུ་གླེན་པས་ཕ་ཡི་གི་ཀླད་པ་བཅོམ་ཟེར་ཡ་གི་དུས་ཚོད་ཆགས་ཡ་ཉེན་ཁ་འདུག་ག་དེ་ཚོའི་རིགས་ལ་དགོངས་པ་བཞེས་བྱས་ནས་ང་རང་ཚོ་ནུས་པ་ཆིག་སྒྲིལ་བཏོན་དང་ཕྱི་ལོགས་ནས་དེ་ནང་བཞིན་ཅིག་གི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཏན་ཏན་ཡོད་རེད་བསམ་འདུག་བྱས་ཙང་ག་ལ་གང་འཚམ་གི་རྒྱབ་སྐྱོར་གྱི་རྣམ་པ་གནང་གི་ཡོད་རེད། ད་རེས་ཉེ་ཆར་རང་ཨ་རི་ནས་ཆེད་དུ་མངགས་ནས་སྐུ་ཚབ་དེ་ཕེབས་ཡོད་རེད། བོད་པའི་གནས་ཚུལ་ཐོག་ལ་ད་ང་ཚོ་མ་འོངས་པ་ལ་ག་རེ་བྱེད་དགོས་འདུག་ཐབས་ལམ་སྒྲིག་ཡག་གི་ཆེད་དུ་ང་ཚོ་འདིར་ཚོགས་འདུ་ཆེད་དུ་ཚོགས་ཡོད་རེད། བསམ་ཚུལ་ཞུ་གཏུག་བྱེད་ས་བྱུང་ཡོད་རེད། དོན་གཅོད་ལས་ཁུངས་ཇི་ནི་ཝ་ལ་ཚུགས་དགོས་ཡག་གི་རྒྱུ་མཚན་དེ་དེའི་ཆེད་དུ་ཚུགས་བསྡད་ཡོད་རེད། ང་ཚོ་རྟག་པར་ར་བཞིན་དེ་རྒྱུག་བསྡད་ཀྱི་ཡོད་རེད། ཐུག་དགོས་ས་དེ་གའི་ཚང་མ་ལ་ཞུ་གཏུག་ང་ཚོ་ཕེབས་ཀྱི་ཡོད་རེད། ག་རེ་ཞུ་དགོས་ཀྱི་ཡོད་པ་དེ་གའི་དེ་ཆ་ཚང་ཅིག་ཞུས་བསྡད་ཀྱི་ཡོད་རེད། ག་ལ་གང་འཚམ་ཅིག་གི་ད་ལྟ་དེའི་ནང་ལ་ཡ་སྟོང་པ་མེད་ཚུལ་གྱི་གནས་ཚུལ་ཅིག་ང་ཚོ་སླེབས་བསྡད་ཀྱི་ཡོད་རེད། གལ་ཆེ་ཤོས་ང་རང་ཚོ་གི་ཐོག་ནས་དུས་ཆེན་སྲུང་བརྩི་ཙམ་མ་ཡིན་པ་བྱས་ནས་ལུས་པོ་རྙིང་པ་དེའི་ནང་ལ་བསམ་བློ་གསར་པ་ཅིག་བཅུག་ནས། གོམ་པ་གསར་པ་ཅིག་རྒྱབ་དགོས་ཡག་གི་ད་ང་ཚོ་ནུས་པ་བཏོན་དགོས་ཡག་དུས་ཚོད་རན་བསྡད་ཤག་བསམ་འདུག་དེ་འདྲ་ཅིག་མ་བྱུང་བ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་ན་མཐོ་པོ་ལ་ཕྱིན། བོད་ལ་ཡོད་མཁན་གྱི་སྤུན་ཟླ་དེ་གྱད་དེ་ལ་ཡ་ནང་ནས་ཀྱི་སེམས་ཤུགས་ཡོད་པ་དེ་གྱད་དེ་དམར་གསོད་བཏང་ནག་ཉེས་འོག་ལ་བཙོན་འཇུག་བཏང་སྡུག་སྦྱོང་བྱས་ནས་ཕྱིན། ལུང་པ་དེ་གྱད་ཀྱི་ནང་ནས་གཏེར་ཁ་སྔོག་འདོན་དེ་གྱད་དེ་ཆ་ཚང་གཅིག་གི་སྔོག་ཏུ་ཕར་ལ་ཕྱིན། བོད་མི་རིགས་དེ་གྱད་དེ་ཚང་མའི་ནང་ལ་བསྲེ་ལྷད་བཏང་བྱས་ནས་ད་ནུས་པ་བཏོན། ཉེ་ཆར་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་གིས་ག་རེ་ལབ་ཡོད་རེད། ཁོ་རང་ཚོའི་གི་ལས་ཀ་བྱེད་མཁན་ནང་ལ་དམར་ཤོག་གི་ནང་ལ་ལས་ཀ་བྱེད་མཁན་དང་ཏང་ཡོན་ནང་ལ་ལས་ཀ་བྱེད་མཁན་གི་ནང་ལ་ད་ཞིབ་འཇུག་བྱས་ནས། ཆོས་ལ་དད་པ་བྱེད་མཁན་སུ་སུ་འདུག་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་བས་ཏོག་ཙམ་དད་པ་བྱེད་མཁན་སུ་སུ་འདུག་དེ་གས་དེ་ཐེར་འདོན་བྱས་ནས་རེ་རེ་བྱས་ནས་གི་ད་གཙང་མ་བཟོ་གི་ཡིན་ཟེར་ལབ་གི་ཡོད་རེད། ཀྲུའུ་ཝེན་ཞུའུ་གིས་ག་རེ་ལབ་ཤག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་གདམ་ཡག་གི་སྐུ་དབང་དེ་སུ་ལ་ཡོད་མ་རེད། རྒྱ་ནག་གཞུང་ལ་ཡོད་ཟེར། ང་ཚོས་འདམ་གི་རེད། ང་ཚོས་བྱེད་གི་རེད་ཟེར་གི་ཡོད་རེད། ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་ལྷོ་ཕྱོགས་ལ་ཡ་གསར་འགོད་གསལ་བསྒྲགས་ཅིག་གི་ནང་ལ་ཡ་བཀའ་ཅིག་གནང་པ་དེ་ལ་བརྟེན་ནས་ད་ལྟ་རྒྱ་མི་གིས་དེ་ལ་ཡ་ད་ཐབས་ཤེས་ག་འདྲ་བྱེད་ཀྱི་འདུག་པ་དེ་ཁ་ཤས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡག་གི་ཡང་བསྐྱར་དཀྲུག་ཤིང་རྒྱག་གི་འདུག་ག་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། རྒྱ་ནག་གི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་བྱེད་ཀྱི་ཡོད་རེད། ཁོ་རང་གི་བྱེད་ཡག་ལས་འགན་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་དེའི་གི་ཚབ་བོད་པ་ཚོ་ཐོན་ཡོང་གི་འདུག་ག་དོལ་རྒྱལ་ཚོགས་པ་ཡིན་ཟེར་ཅིག་ཐོན་ཡོང་། ད་དེ་མིན་པའི་གི་ཆབ་སྲིད་ཀྱི་འགན་འཁྱེར་མཁན་ཅིག་ཐོན་ཡོང་། དེ་འདྲའི་བཟོ་འདྲ་བ་ཤ་སྟག་ཕྱིན་པ་ཡིན་ན་ད་དུང་དེ་སྡུག་གི་རེད། ཕྱི་ཡི་དགྲ་ལས་ནང་གི་དགྲ་དེ་སྡུག་གི་རེད་བསམ་འདུག་དེ་ཚོའི་ཐོག་ལ་ང་ཚོ་ཚང་མས་གི་ད་ཏོག་ཙམ་ཅིག་གི་ནུས་པ་བཏོན་དགོས་ཡ་དང་ཁ་གསང་སུ་བྱེད་དགོས་ཡ་དང་ཅིག་བྱེད་དགོས་ཡ་གི་དུས་ཚོད་ཅིག་རེད་མ་གཏོགས། ཉི་མ་གཅིག་གང་ཡང་མེད་པའི་དུས་ཚོད་ཆགས་ཀྱི་རེད། ཨ་ཁ་ད་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ཨོ་སྔོན་མ་དེ་འདྲས་བྱུང་འདུག་ག་འདི་དེ་འདྲས་ཡིན་ས་རེད་ད་ཟེར་ཡ་བཟོ་འདྲ་པོ་ཅིག་སྒང་ལ་དུས་འདའ་བ་ཡིན་ན་ང་ཚོ་འདི་གོ་མ་ཆོད་པའི་གནས་ཚུལ་རེད་ཤག་བསམ་འདུག་བྱས་ཙང་དེ་ཚོ་ཐོག་ཚང་མས་ཐུགས་སྣང་གནང་། ལྷག་པར་དུ་དེ་རིང་འདིར་གཞོན་གཞོན་མང་པོ་ཞིག་ཕེབས་བསྡད་ཤག་ཐུགས་རྗེ་ཆེ། དངོས་གནས་ཞེ་དྲག་ཡག་པོ་བྱུང་། ཨ་ནི་དམིགས་སུ་བཀར་ནས་ངས་འདིར་སྟག་ཚང་དཀོན་མཆོག་ལགས་གཙོས་པའི་འདིར་ཁྱིམ་ཚང་ལྔ་ཡོད་རེད། ཟླ་བ་སོ་སོའི་གི་ནང་ནས་བདུན་ཕྲག་གཉིས་པའི་གི་རེས་གཟའ་ལྷག་པ་འཆར་ཅན་དེ་སྐད་རྒྱག་གར་ཕེབས་ཀྱི་ཡོད་རེད། མི་ལྔ། མི་ཚང་ཁྱིམ་ཚང་ལྔ་གི། ད་ལོ་གསུམ་ཆ་ཚང་འགྲོ་གི་ཡོད་རེད། ལོ་བཞི་པ་སླེབས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་རེད་བ། སོ་སོའི་འགྲོ་སོང་བཏང་གི་ཡོད་རེད། ནང་མི་གི་ལས་ཀ་དེ་གྱད་དེ་ལས་ཐབས་བྱ་གི་ཡོད་རེད། དེ་ལ་ཡང་ཟླ་བ་ག་སོང་ནང་ལ་ཡོང་ཅིག་སྐད་རྒྱག་གི་ཡོད་རེད། ཆར་པ་དེ་འདྲའི་ཆེན་པོ་བརྒྱབ་པའི་སྐབས་ལ་དེ་བསྡད་ཀྱི་ཡོད་རེད། རླུང་འཚུབ་དེ་འདྲའི་སྐབས་ལ་དེ་སླེབས་བསྡད་ཀྱི་ཡོད་རེད། བོད་རྩ་དོན་གྱི་དོན་དག་ལ་ཡ་ཁྱིམ་ཚང་ལྔ་གི་ལས་འགན་དེ་ག་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་ང་ཚོ་ཁྱིམ་ཚང་གཞན་དག་ཚོ་བྱེད་མི་ཐུབ་ག་རེ་ཡོད་རེད། ཁོང་ཚོ་ལས་སློབ་སྦྱོང་ཡག་ག་ཁོང་ཚོ་ལས་དྲན་རྒྱུ་ཟབ་པ། ཁོང་ཚོ་ལས་ཐབས་ཤེས་བཟང་བ་ཡོད་རེད་བསམ་འདུག་ག་རེ་བྱས་ནས་ཐོན་མ་ཐུབ་པ་རེད། ང་ཚོ་ངས་ད་གིན་དང་པོ་ཐོག་མ་ཞུ་ཡ་དེ། རྒྱལ་ཚོགས་ཀྱི་སྒོ་འགྲམ་ལ་ང་ཚོ་བསྡད་ཡོད་པའི་ཆ་ནས་ང་ཚོའི་ལས་འགན་དེ་དེ་ལས་ཆེ་ཅིག་ཡོད་རེད་ད་ཞུ་ཡ་དེ་རེད། རླབས་ཆེན་པོ་རེད། ཁྱིམ་ཚང་ལྔ་གི་ད་ལོ་འཁོར་མ་ལོ་གསུམ་ཕྱིན་པ་རེད། ད་དུང་ལོ་བཞི་པ་ད་སླེབས་བསྡད་ཀྱི་ཡོད་རེད། དེ་དང་དེ་ནང་བཞིན་གྱི་ང་ཚོ་མི་སྒེར་སོ་སོ་གི་ཡི་གེ་བཏང་ས་འདྲ་འདུག་བས། སྐད་འབོད་རྒྱག་ས་འདྲ་འདུག་བས། ངོ་རྒོལ་བྱེད་ས་འདྲ་འདུག་བས། རྩོམ་འབྲི་ས་འདྲ་འདུག་བས། གཏམ་བཤད་བཤད་ས་འདྲ་འདུག་བས། ད་མི་རེ་སོ་སོས་འགན་འཁྱེར་དགོས་རེད་མ་གཏོགས། འདི་འདྲའི་བྱས་ནས་ཀྱི་ཉི་མ་གང་བྱུང་ཤ་སྟག་ཐིང་ཕྱིན་པ་ཡིན་ན་ང་ཚོ་ཀོ་ཐག་ཞེ་པོ་གློད་ཡག་གི་ཉེན་ཁ་འདུག་ག་བསམ་གྱི་འདུག་བྱས་ཙང་དེ་འདུག་གོ་སྐབས་འདི་བརྒྱུད་ནས་དེ་རིང་སྟག་ཚང་དཀོན་མཆོག་གཙོས་པའི་ཁྱིམ་ཚང་ལྔ་ལ་ཡ་ཐུགས་རྗེ་ཆེ། ཞེ་དྲག་ཡག་པོ་གནང་སོང་། བསྔགས་བརྗོད་ཞུ་གི་ཡིན་ཞུ་ཡ་ཡིན། དེ་དང་དེ་ནང་བཞིན་ང་རང་ཚོ་ཐོག་ནས་ཡ་ཏན་ཏན་དེ་འདྲའི་འདྲ་པོ་ང་ཚོ་ཐོན་དགོས་ཀྱི་འདུག་རྣམ་པ་ཚོའི་གི་ཐོག་ནས་ངེས་པར་དུ་དགོངས་པ་བཞེས་ནས་ཐོན་པ་གནང་རོགས་གནང་། གལ་ཏེ་ཐོན་གྱི་མེད་པ་ནས་མ་འོངས་པ་ལ་བོད་རིགས་ཚོགས་པའི་གི་ཟླ་ངོ་གཉིས་གསུམ་ནས་ས་ཁུལ་བགོ་བཤའ་བརྒྱབ་བྱས་འདིར་སྐད་འབོད་ཅིག་ཡོད་རེད། དེའི་སྐབས་དེ་ལ་ཡ་ནང་མི་རེ་རེ་ནས་གི་མི་རེ་རེ་ཏན་ཏན་གྱི་ང་ཚོ་ཡོང་དགོས་ཡག་གི་སེམས་ཤུགས་ཅིག་དང་ནུས་པ་ཅིག་ང་ཚོ་སྟོན་དགོས་ཡག་དེ་གནད་འགག་ཆེན་པོ་ཆགས་བསྡད་ཤག་མ་གཏོགས་འདིར་ཡོང་དགོས་ཡོང་སྐད་ཆ་རྒྱབ་དོན་དག་ཞེ་དྲག་མེད་དེ་ངས་དེ་འདྲའི་འདྲ་པོ་ཅིག་ཕྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་དེ་ཚོ་རྣམ་པ་ཚོ་ཚང་མ་ལ་ཡ། ད་རྦད་དེ་འབོད་སྐུལ་གྱི་ཚུལ་དུ་ཞུ་གི་ཡོད། ཨ་ནི་ཁ་ཤས་ལྷ་ཕོག་ཀླུ་ཕོག་ཏན་ཏན་ཡོང་གི་རེད་བསམ་འདུག་ད་འདི་གང་མིན་ཚད་བཤད་བཞག་ང་དེ་འདྲས་མེད། སོ་སོ་རང་ཉིད་དེ་འདྲས་དེ་ངས་དེ་རིང་ཞུས་པ་ནང་བཞིན་མེད་པ་ཅིག་ཡིན་ན་བཀྲ་ཤིས་ལོ་ལེགས་ཡིན། ཐུགས་རྗེ་ཆེ། མུ་མཐུད་གནང་རོགས་གནང་། གལ་ཏེ་སོ་སོའི་ངོས་ནས་ཁ་ཤས་ཅིག་ཨོ་ད་འདི་ལ་ཡ་བསམ་བློ་བཏང་རྒྱུ་འདུག་བསམ་པ་ཡིན་ན་ངེས་པར་དུ་བསམ་བློ་བཏང་དགོས་ཡག་གི་དུས་ཚོད་ཆགས་བསྡད་ཤག་ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དེ་དག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། སྐུ་ངོ་དོན་གཅོད་མཆོག་གིས་བཀའ་སློབ་ཟབ་རྒྱས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་སྐུ་ངོ་བཀྲས་མཐོང་དབང་པོ་ལགས་ནས་གསུང་བཤད་གནང་རྒྱུ། འདིར་ཕེབས་སྐུ་ངོ་དོན་གཅོད། དེ་བཞིན་སྤྱི་འཐུས་ཟུར་པ་དགོན་པའི་མཁན་རིན་པོ་ཆེ། མི་མང་སྐུ་ཚབ། དེ་བཞིན་མི་མང་ལྷན་རྒྱས་འདིར་འདུ་ཞུགས་གནང་བ་དེ། ངས་ཐུགས་རྗེ་གནང་དང་འཚམས་འདྲི་ཞུ་ཡ་ཡིན། འགྲིག་འདུག་སྤྱི་ཟླ་12པའི་གི་ད་ལྟ་སྤྱི་ཟླ་12པའི་ཚེས་10དེ་འཛམ་གླིང་ག་ས་ག་ལ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཞེས་མི་ཚང་མས་སྲུང་བརྩི་ཞུ་གི་ཡོད་རེད། དེ་རྗེས་དེ་བཀའ་མོལ་གནང་མཁན་མང་པོ་ཅིག་གིས་ད་ག་རེ་ཞུ་དགོས་ཡ་ད་དེ་གནས་ཚུལ་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གསལ་པོ་འགྲེལ་བཤད་བསྐྱོན་སོང་། དེ་དུས་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ་དེ་དེ་དུས་སན་ཧྥ་རན་སིས་ཀོ་ནས་སྤེལ་ནས་ད་ག་ས་ག་ལ་མི་ཚང་མ་ལ་ད་གང་བྱས་མི་ཡིན་པའི་རྣམ་ཤུགས་ལ་ཐོབ་ཐང་ཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཟེར་མཁན་དེ་ཡོད་རེད་ཟེར་རེ་རེ་གཉིས་གཉིས་ད་མར་བཀོད་ནས་མར་གསལ་བསྒྲགས་བྱས་པ། ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན། ད་དེ་ཅིག་ཡོ་རོབ་གཅིག་པོ་ནང་ཡིན་ན་ཨ་མི་རི་ཀ་གཅིག་པོ་ནང་ནས་ཅིག་མར་ལུང་འདྲེན་ནས་བྱུང་བཞག་པ་ཅིག་མ་རེད། ང་རང་ཚོའི་ཤར་ཕྱོགས་རྒྱལ་ཁབ་ནང་བོད་ནང་ལོགས་ལ་ཡིན་པ་ན་འགྲོ་བ་མིའི་ཐོབ་ཐང་ཟེར་དུས་ག་ལ་སྔ་མོ་རང་ནས་ང་རང་ཚོ་བརྩིས་པ་ན་བརྩི་སྲོལ་ཡོད་རེད། ད་བྱས་ནས་ནུབ་ཕྱོགས་ནས་སྐད་ཆ་དེ་ཤུགས་ཆེ་རུ་བྱུང་ཡོད་དུས་གང་བྱས་ང་རང་ཚོ་འདུག་སེ་བྱས་ཏེ་ཚང་མས་འདིའི་ཐོག་ལ་ད་གང་བྱས་ཅིག་ཤེས་རྟོགས་ཅིག་ཆགས་བསྡད་ཡོད་རེད། དེ་རིང་ང་ཚོ་འདུག་སེ་འཛོམས་པའི་སྐབས་དེ། བོད་ནང་ལོགས་ཀྱི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད་ཞེས་ང་ཚོ་དྲན་གསོ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེར་བརྟེན་མཉམ་འབྲེལ་རྒྱལ་ཚོགས་མདུན་དེ་ཕེབས་པའི་སྐབས་དེ། དེ་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ཕྱག་ལས་གནང་མཁན་དང་འགན་བཞེས་མཁན་དེ་ཚོ་ལ་བོད་ཀྱི་གནས་སྟངས་དེ་དྲན་གསོ་ཞུ་ཡ་ཅིག་རེད། དེ་འདྲའི་ཐོག་དེ་རྗེས་སྐུ་ངོ་དོན་གཅོད་གསུངས་ནང་བཞིན་རེད། བོད་ནང་ལོགས་ལ། ད་ཧ་ལས་པའི་གདུག་རྩུབ་ཡོད་པ་དང་། ད་ཉེ་ཆར་རང་སངས་རྒྱས་ལགས་ཞུ་མཁན་གཅིག་ཁ་སང་ད་ལྟ་སྤྱི་ཟླ་11ཚེས་27ལ་ད་གང་ཅི་ཁོ་རང་ངོ་རྒོལ་བྱས་འཇུས་ནས་གཞུག་གུ་ད་བཙོན་ཁང་ནང་བཏང་བཞག་དེ་ནས་སྤྱི་ཟླ་11པའི་ཚེས་1ལ་ད་བཀྲ་ཤིས་ལགས་ཞུ་མཁན་ཅིག་ད་ལྟ་ཨ་མདོ་རྔ་པ་ཡིན་པ་འདྲ། ཁོ་རང་ཡང་གནས་ཚུལ་དེ་འདྲ་འདྲ་བོ་བྱུང་ནས་གང་ཅི་བཅུག་བཞག་ད་འདི་ནི་ཤིན་ཏུ་བ་ཁ་མཆུ་དང་ད་ཁྲིམས་ཁང་ལ་འགྲོ་དགོས་དང་ནི་ལོ་མཐོ་པོ་ད་ག་ཅིག་ཉེས་པ་ཡོད་པ་འདི་འདྲ་ད་ང་རང་ཚོའི་ཞིབ་འཇུག་ད་ཅིག་གནང་གནང་བས་ན་བོད་གཞུང་གི་ད་ལྟ་ཝེབ་སའིཊ་དེ་ཚོ་ག་གཟིགས་ག་ཕེབས་ན་ཆ་ཚང་ཅིག་ད་ག་ཅིག་གཟིགས་ཡ་ཡོད་པ་དང་འཛམ་གླིང་ནང་ལོགས་ཅིག་བོད་པའི་ཐོག་དངོས་གནས་དོ་སྣང་བྱས་པ་ན་ཚང་མ་ལྟ་ཡ་ཡོད་པ་ཅིག་ཆགས་བསྡད་ཡོད། ད་བྱས་ནས་མི་གཅིག་གཉིས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐད་ཆ་ཕྱུག་པོ་ཆགས་བསྡད་ཡོད་མ་རེད། ད་ཁོ་ཕི་ནས་རྒྱ་མིའི་ངོས་ནས་འཆར་གཞི་ལྡན་པའི་ཐོག་ནས་ད་གང་ཅི་བོད་པའི་མི་རིགས་བོད་པའི་རིག་གཞུང་ཅིག་རྩ་བརླག་བཏང་ཡག་གི་འཆར་གཞི་བཏིང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཁ་སང་འབྲི་རུ་རྫོང་གི་ད་ལྟ་མི་དམངས་སྲིད་གཞུང་ཐོག་ནས་ཁྱབ་བསྒྲགས་བྱས་པའི་ཡིག་ཆ་དེ་ཚོ་ནང་གཟིགས་པ་ཡིན་ན་ད་བླ་སྤྲུལ་ཁག་དགོན་པ་ཁག་ནང་ལོགས་དམ་དྲག་ག་ཚད་འགྲོ་གི་དོན་ཚན་20ལྷག་ཅིག་གང་ཅི་བཀོད་ནས་ད་དཔལ་འབྱོར་འགྲོ་སྟངས་ནས་བྱས་པ་ཅིག་ད་དབྱིན་ཇུ་གསར་པ་ཡར་བཅུག་ཡག་གི་ད་གང་ཅི་ཐོག་ལ་ག་ས་ག་ལ་ཇུས་གཏོགས་བྱས་ནས་ད་གང་ཅི་བོད་ནང་ལོགས་ལ་མ་སྐྱིད་པ་ཞིག་དང་བོད་པ་ཚོ་གི་འགྲོ་བ་མིའི་ཐོབ་ཐང་དེ་བེད་སྤྱོད་བཏང་མ་ཐུབ་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེ་རིང་དེ་ང་ཚོ་ཡོང་དགོས་ཡ་གི་ད་རྒྱུ་མཚན་དེ་ག་རེ་རེད། གཙོ་བོ་དེ་ད་ག་ཤོད་རེད། དམིགས་ཡུལ་དེ་ག་རེ་འཁྱེར་ནས་ང་ཚོ་ཡོང་དགོས་ཀྱི་རེད། རེད་གཅིག་དེ་ཅི་ཞུས་པ་ནང་བཞིན་རེད། དེ་མཉམ་འབྲེལ་རྒྱལ་ཚོགས་ལ་ང་རང་ཚོ་བོད་པའི་གནས་ཚུལ་དེ་ངོ་སྤྲོད་བྱས་དེ་གཅིག་རེད། གཉིས་པ་དེ་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡིན། ཁྱེད་རང་ཚོ་གནས་ཚུལ་ང་ཚོ་བརྗེད་མེད། ང་ཚོ་དེ་འདྲ་འདྲ་དེ་ཐོག་ལ་བསམ་བློ་ཞིག་བཏང་ནས་སླེབས་ཡོད་ཟེར་ལན་དེ་བསྐུར་དགོས་ཀྱི་རེད། དེ་འདྲའི་ཐོག་རྣམ་ཚོ་འདིར་དེ་ཕེབས་ཏེ་ངས་ཚང་མ་ལ་དངོས་གནས་སྙིང་ཐག་པ་ཐོག་ནས་ད་གང་ཅི་ཐུགས་རྗེ་གནང་ཞུ་ཡ་ཡིན། གསུམ་པ་དེ་སྔོན་མ་དང་མི་འདྲ། ང་རང་ཚོ་གི་ལས་འགུལ་བྱེད་པའི་སྐབས་དེ་དངོས་གནས་ནུས་པ་ཅིག་ཐོན་དགོས་ཀྱི་རེད་མ་གཏོགས། ད་ག་ཤུ་རེད། ཅིག་ག་ངོ་རྒོལ་ཚོའི་བཟོ་ཅིག་དང་ཅིག་ང་ཚོ་བྱས་པ་ཙམ་ཅིག་འགྲིག་གི་ཡོད་པ་འདྲ་བོ་ཅིག་དེ་བྱས་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། སོ་སོ་ལོ་ཆུང་ངའི་སྐབས་ལ་ཡིན་དུས་80འི་ནང་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྡོད་དུས་དེ་དུས་ནས་ཡོང་མྱོང་། དེ་དུས་ཞེ་དྲག་གི་ཧ་གོ་གི་ཡོད་མ་རེད། 59 60 65འི་ནང་ལ་གྲོས་ཆོད་བཞག་ཡོད་རེད། ད་དེ་རླབས་ཆེན་པོ་ཞིག་དང་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། མ་གཏོགས་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་འགྲོ་སྟངས་ག་འདྲ་རེད། བཤད་ཡ་ཐོབ་ཐང་ག་རེ་ཡོད་ག་གེ་ཧ་གོ་གི་ཡོད་མ་རེད། རིམ་པས་རིམ་པས་ད་དེ་དུས་ད་དེའི་ནང་ལོགས་ད་ལྟ་ཚེ་བརྟན་ལགས་ཡོད་རེད་དེ་ཟས་བཅད་ངོ་རྒོལ་གནང་བ་རེད། དེ་དུས་ཀ་ཁོ་རང་བོད་པ་དང་པོ་ཅིག་ང་ཚོས་དེ་དུས་ཀ་དཀའ་ལས་བརྒྱབ་ནས་ཁོ་རང་བོད་པ་དང་པོ་ཅིག་སྐད་བཤད་ཡ་གི་ད་གང་ཅི་ལམ་ཁ་ཅིག་ཆགས་ནས་གོ་སྐབས་ཆགས་པ་རེད། དེ་ནས་རིམ་པས་ཅིག་ད་གང་ཅི་བོད་པ་དེ་ཕེབས་ནས་གནས་ཚུལ་འགྲེལ་བཤད་སྐྱོན་གི་ཡོད་རེད། གནས་ཚུལ་ག་ཚོད་འགྲེལ་བཤད་སྐྱོན་པ་ཡིན་ནའི་བོད་ནང་ལ་ཡར་རྒྱས་ཤིག་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཀ་ང་རང་ཚོ་དེར་བསྡད་སྐད་འབོད་གནང་པའི་སྐབས་དེ། UNO UNO ཟེར་བ། Wake up, where are you ཟེར་ཡ་གི་དྲི་བ་དེ་བཏང་གི་ཡོད་རེད། དངོས་གནས་བྱས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ལ་ཅིག་སྐྱོན་འཛུགས་ཡ་དང་ཁྱེད་རང་ཚོས་ཅིག་བྱེད་ཀྱི་མི་འདུག་ཟེར་ཡ་དེ་ཏག་ཏག་ཞིག་བསྡད་ཀྱི་མེད་པ་འདྲ། དངོས་གནས་བྱས་པ་ཡིན་ན་སུས་འགྲིག་ཡོད་མ་རེད་ཟེར་ན་རྒྱ་ནག་གཞུང་བོད་ནང་ལོགས་ལ་ད་གང་ཅི་འགན་འཁྱེར་མཁན་གཞུང་འདི་གིས་གང་ཅི་བོད་མི་ལ་བཙན་དབང་ཞིག་གཏོང་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་ཚོ་ལ་གྲོགས་པོ་དང་ང་ཚོ་ལ་སྐད་ཆ་ཉན་མཁན་ཡོད་རེད་ཟེར་ན་ཡོད་རེད། དཀའ་ངལ་དེ་སུ་རེད་ཟེར་ན་རྒྱ་མི་རེད། རྒྱ་མི་དང་ཁོ་རང་ཚོའི་རྒྱལ་ཁབ་གྲོགས་པོ་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲས་འདུག་ག་དེ་ཚོ་གནས་ཚུལ་དེ་ཚོ་རིམ་པས་ཧ་གོ་ནས་དེའི་ནང་ལོགས་ལ་འགྲོ་བའི་སྐབས་དེ། ད་གནས་ཚུལ་འགྲེལ་བཤད་རྒྱབ་ཐོག་ཉན་གྱི་འདུག་མནར་གཅོད་ཀྱི་ཅིག་འགན་འཛིན་ཡིན་ཟེར་མཁན་ཅིག་ཆོས་སྲིད་རང་མོས་ཀྱི་ཁ་ས་ཆོས་དད་རང་མོས་ཀྱི་ཨེ་ནི་ཅིག་ད་འགན་འཁྱེར་མཁན་སོགས་དེ་ཚོ་དང་ཕྱིན་གནས་ཚུལ་དེ་ཚོ་སྤྲད་པ་ཡིན་ན་ཁོ་ཚོས་ལེན་གྱི་འདུག་དོ་སྣང་བྱེད་ཀྱི་འདུག་ཁོ་རང་ཚོ་གང་ཐུབ་ཐུབ་འདི་ག་འགན་ཅིག་འཁྱེར་གྱི་ཡོད་རེད་མ་གཏོགས་བོད་པ་ལ་དོ་སྣང་བྱེད་ཀྱི་མེད་ཟེར་དེ་མ་རེད། དེ་འདྲས་འདུག་ག་ད་དེ་འདྲས་དེ་གསུངས། དེ་རྣམ་པ་ཚོ་ཕེབས་ཡ་དེ་གནད་འགག་ཞེ་དྲག་ཆགས་བསྡད་ཡོད་རེད། བོད་པའི་གནས་ཚུལ་དེ་དོན་དུ་ཡིན་ནས་གསོན་པ་རེད་ཞེས། ད་དེའི་གི་རྣམ་འགྱུར་དེ་ཤུགས་ཆེན་པོ་ཞེ་དྲག་ཐོན་གྱི་ཡོད་རེད་གསུངས་དང་ང་རང་ཚོ་དུ་འཛོམས་གནང་བ་ཡིན་ན། ཁ་ཅིག་ཟེར་ན་དུ་ཕྱིན་ནས་ཆོ་ག་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་དུས་ན་ང་རང་ཚོ་ནས་ནི་དེ་རྣམ་འགྱུར་ཏོག་ཙམ་བསྟན་ངོ་རྒོལ་བྱས་ཏེ་ཕན་ཐོགས་ག་རེ་ཡོད་རེད་ཟེར་མཁན་དེ་འདྲ་འདུག་དེ་མ་རེད་བསམ་གྱི་འདུག་ང་རང་ཚོ་ཡོང་པ་ཙམ་དེར་དུ་སི་རུག་རུག་བྱས། ང་རང་ཚོ་རྒྱལ་དར་དེ་ཡར་འདུག་སེ་བླངས་ནས་ལག་པའི་ནང་འདུག་སེ་ཅིག་ཁུ་པའི་ལེབ་ལེབ་དུ་འགྲོ་འདུག་ག་ལ། ང་རང་ཚོ་གཅིག་པོ་སེམས་སྐྱིད་པོ་ཡོད་པ་ཙམ་མ་རེད། ཕ་གིའི་ནང་ལོགས་ལ་ཡིན་ནའི་དོ་སྣང་བྱེད་དགོས་རེད། དེ་འདྲ་འདུག་ག་དེ་གནད་འགག་རེད་ཞུ་ཡ་ཡོད། ད་བྱས་ནས་དེ་དུས་80འི་ནང་ལ་ང་ཚོ་དེ་དུས་ཡོང་ནས་ཞེ་དྲག་གནས་ཚུལ་མ་ཤེས་པ་དང་དེའི་བར་དུ་དེ་ལས་ཀ་དེ་ཡར་རྒྱས་ཏོག་ཙམ་ཕྱིན་ཡོད་རེད། ཏན་ཏན་ཕྱིན་ཡོད་རེད། ཕྱིན་པ་མ་ཚད་དེ་རྗེས་དེ་ཁོང་གསུངས་ཟིན་ཏེ་དེ་ང་རང་ཚོ་དང་བླངས་བྱས་དེ་བ་ཡོང་མཁན་ཡོད་རེད། དེ་ནི་བཞིན་དེའི་ཕྱི་ལོགས་ལ་གཅིག་པོ་ངོ་རྒོལ་མེད་པ་བྱས་ནང་ལོགས་རང་ལ་ཨེ་ནི་འགྲོ་ཐུབ་མཁན་དེ་འདྲ་བྱུང་ཡོད་རེད། ཉེ་ཆར་རང་ད་ལྟ་ཁ་སང་ད་ལྟ་དེ་བུད་མེད་ལོ་གཞོན་པ་ད་ལྟ་པད་མ་ལགས་ཟེར་མཁན་དང་མིག་དམར་ལགས་དང་ཨེ་ནི་ཁོ་ཚོ་ལྷན་རྒྱས་ད་ལྟ་སྐུ་ཞབས་མགོ་ལོག་འཇིགས་མེད་དེ་ཕེབས་ནས་བོད་ནང་ལོགས་ཀྱི་གནས་སྟངས། མནར་གཅོད་ག་འདྲ་གཏོང་གི་ཡོད་མེད་ཆ་ཚང་ཅིག་འགྲེལ་བཤད་སྐྱོན་ག་ཐད་ཡོད། དེ་ཚོ་ཐོག་ང་རང་འདི་བར་དུ་ཡར་རྒྱས་ཏོག་ཙམ་ཕྱིན་ཡོད་རེད་བསམ་འདུག་ཕྱིན་འདི་ལྷག་ད་དུང་ཡར་རྒྱས་འགྲོ་ཡ་ཡོད་རེད་བསམ་ཏན་ཏན་ཡོད་རེད་བསམ་འདུག་དེ་འདྲའི་འདུག་ག་ང་རང་ཚོའི་གི་ད་དེང་སང་དུས་ཚོད་དེ་ད་ལོ་ད་40 50ང་ཚོ་སྐྱབས་བཅོལ་ནང་སླེབས་ཡོད་རེད། དེ་འདྲའི་འདུག་ག་སྐད་འབོད་གཅིག་པོ་མ་ཡིན་པའི་དངོས་གནས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཧ་གོ་ནས་ཕ་གི་ནང་འགུལ་སྐྱོད་རྒྱག་ཡ་དང་ཕ་གི་ནང་གནས་ཚུལ་སྤྲད་ཡ། ཕ་གིའི་ནང་ལོགས་ལ་ཕ་གི་ཁང་པ་འདིའི་ནང་ལ་རྒྱ་མི་ལ་གདོང་ལེན་བྱེད་ཡ་གི་བསམ་བློ་ཅིག་དང་འཆར་གཞི་བཏིང་གི་འདུག་བསམ་གི་འདུག་དེ་འདྲའི་ནང་སོ་སོའི་ཐོག་ནས་དེའི་ཐོག་ལ་སྔ་མོ་ནས་དོ་སྣང་ཡོད། བྱས་དང་བྱེད་བཞིན་པའི་མུ་མཐུད་ནས་གང་བྱས་རྣམ་པ་ཚོ་ལ་མཐོང་འདོད་དང་འདོད་པ་ཡོད་ན་དེའི་ཐོག་དངོས་གནས་མར་ལས་རིམ་བསྒྲིགས་ནས་ཁ་ཡོད་ལག་ཡོད་ཡར་རྒྱས་བཏང་ཡག་གི་དུས་ཚོད་ཅིག་སླེབས་ཤག་བསམ་གྱི་ཡོད། སོ་སོའི་ཐོག་ནས་གྲ་སྒྲིག་ཡོད། རོགས་པ་བྱེད་ཡག་གི་འདོད་པ་ཡོད། དེ་འདྲའི་འདུག་ག་དེ་རིང་དེ་ང་རང་ཚོ་ཅིག་ཅིག་དྲན་གསོ་དང་སེམས་ཤུགས་སྤར་ཡག་སྐད་ཆ་གཅིག་པོ་མིན་པ་ཅིག་ཁ་ཡོད་ལག་ཡོད་ཀྱི་བསམ་འཆར་དངོས་གནས་རྗེས་མ་ལོ་སོ་ཅིག་ང་རང་ཚོ་དེ་འཛོམས་ནས་སློབ་སྦྱོང་བྱས་སྦྱོང་བརྡར་བྱས་བོད་པ་གཞོན་པའི་ནང་ལོགས་ལ། ད་སྐད་ཤེས་མཁན་བོད་པ་ད་གཞོན་པ་གཅིག་པོ་མ་རེད། རྒན་པ་ཡིན་པའི་ནས་འགྲིག་གི་འདུག་ཚང་མས་ད་འདིའི་ཐོག་སློབ་སྦྱོང་བྱས་འདིའི་ནང་ལོགས་ཀྱི་ནུས་པ་འདི་ང་ཚོ་བེད་སྤྱོད་བཏང་ཡག་ག་འདྲས་སོ་འདི་བྱེད་ཐུབ་པ་ཡིན་ན་དེ་འཇུ་སྐུ་ངོ་གསུམ་ནི་ཤི་རེད། ང་ཚོ་དེ་སྐྱབས་བཅོལ་ནང་སླེབས་ནས་སུད་སི་ནང་ལ་སྐྱབས་བཅོལ་སླེབས་ནས་ཨ་ནི་གང་བྱས་ད་གོ་ཆོད་ཆོད་གོ་རེད། དེ་འདྲའི་འདུག་ག་འཆར་གཞི་དེ་ཚོའི་སྒང་ལ་ཡིན་པའི་ནས་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་། སོ་སོའི་ཚོགས་ཆུང་ནང་ལ་དེ་ཚོའི་ཐོག་སྐད་ཆ་ཡོང་པའི་སྐབས་དེར་རྒྱབ་སྐྱོར་གནང་རོགས་གནང་། སོ་སོའི་ཚོགས་པའི་ནང་ལ་བཀའ་མོལ་དེ་ཚོ་ཡོང་དུས་ག་ཐུགས་སྣང་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཡ་ཡིན། མཐའ་སྡོམ་དེ་དེར་དེ་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ལ་དུས་འདིར་སླེབས་བསྡད་ཡོད་རེད། དེ་ཚོ་ག་དེ་འདྲ་ཡིན་དུས་གཙོ་བོ་ཡི་གེ་ཡར་ཞུ་དགོས་པའི་གནད་དོན་དེ་ཚོ་དེ་མི་མང་གི་ད་ལྟ་གསལ་བསྒྲགས་ཅིག་དེ་ནང་དེ་ཚོ་བསྐྱོན་ཤག་དེ་ཚོ་ཕྱག་བྲིས་ཡར་བཏང་གནང་ཡོད་རེད་གསུངས་འདུག་ཞེ་དྲག་ཡག་པོ་རེད་གསུངས་ཀྱི་འདུག་ཨ་ནི་བྱུང་ན་འདི་ཞུ་སྒོ་དེ་མར་ཀློག་གནང་ཡིན་པ་འདྲ་རེད་བ། དེ་འདྲ་དེའི་ཐོག་ལ་གི་ཞུ་མ་དགོས་པ་བྱས་འདི་ཅིག་ཀློག་གནང་ཡིན། འདི་གནད་འགག་འདུག་ཞུ་ཡ་ཡིན། ད་ད་ལྟ་ང་རང་ཚོ་འདུག་འཛོམས་པའི་སྐབས་དེ་པེ་རིས་ལ་ད་ལྟ་ཁོར་ཡུག་གི་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད། གཅིག་ང་ཚོ་དགོངས་པ་བཞེས་དགོས་ཡ་དེ་ག་རེ་ཚོགས་ཟེར་ན་མཉམ་ད་ལྟ་འགྲོ་བ་མིའི་ཐོབ་ཐང་སྐོར་སྐད་བཤད་འདུག་བ། འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་དེང་སང་དང་སྔོན་མ་དེ་ལྟ་བུ་བར་དུ་འགྱུར་བ་ཕྱིན་ཡོད་རེད་གསུངས་འདུག་སྔོན་མ་ནི་མི་རེ་རེ་གི་ཨེ་ནི་གཅིག་འགྲོ་བ་མིའི་ཐོབ་ཐང་སོགས་ཅིག་ག་མ་གཏོགས་སྤྱི་ཚོགས་གཅིག་གི་ད་གང་ཅི་འགྲོ་བ་མིའི་ཐོབ་ཐང་ཁོར་ཡུག་དང་འབྲེལ་བ་ག་འདྲ་ཆགས་འདི་བསམ་བློ་དེ་ཞེ་དྲག་ཡོད་མ་རེད། དེ་འདྲའི་འདུག་ག་དེ་རིང་ཁ་སང་པེ་རིས་ལ་འཛོམས་པའི་སྐབས་དེ། ཕ་གི་ཁོར་ཡུག་ཚོགས་འདུ་ཚོགས་པའི་སྐབས་དེ་གནམ་གཤིས་ཀྱི་ད་འགྱུར་བ་དེ་ཐོག་ལ་ཚོགས་ཀྱི་ཡོད་རེད། དེ་ག་དེ་བོད་པའི་གི་གནས་ཚུལ་དེ་ཕ་གི་འགྲེལ་བཤད་རྒྱག་ག་ཐེངས་ ད་གང་ཅི་རུ་ཁག་ཅིག་ཡོད་རེད། ཁ་སང་ནས་ད་ཚགས་པར་དང་ག་ས་ག་ནང་ཅིག་སྐྱོན་གྱི་ཡོད་རེད། ཕ་གི་ལ་ཡིན་པས་ན་གནམ་གཤིས་དང་འབྲེལ་བའི་ཐོག་ནས་གང་ཅི་ང་ཚོས་འགྲོ་བ་མིའི་ཐོབ་ཐང་དེ་སྐད་ཆ་བཤད་དགོས་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་གནམ་གཤིས་ཀྱི་འགྱུར་བའི་རྐྱེན་གྱིས་འབྲོག་པའི་ས་ཆ་མང་པོ་ནང་མི་བསྡད་མ་ཐུབ་པ་བཟོ་འདྲ་ཆགས། བོད་ཀྱི་ས་ཆ་མཐོ་སྒང་སྒང་ལ་ད་གཏེར་བཏོན་པའི་རྐྱེན་གྱིས་ད་ཆུ་དེ་ཚོ་བཙོག་པ་ཆགས་པའི་གནས་ཚུལ་ཅིག་ཡོད་རེད། གཉིས་པ་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་ད་གང་ཅི་རྡོ་སོལ་དེ་བེད་སྤྱོད་ཞེ་དྲག་བཏང་ནས་དེའི་ཐོག་ནས་ད་གློག་གི་ནུས་ཤུགས་དེ་བཏོན་ཡག་གི་འབད་བརྩོན་བྱེད་དགོས། དེ་འདྲའི་ཐོག་བོད་ནང་ལོགས་ལ་ཡིན་པས་ནས་རྡོ་སོལ་གྱི་ད་གང་ཅི་ཆགས་ས་ཅིག་ཡིན་པ་འདྲ། དེ་འདྲའི་ཐོག་བརྒྱ་ཆ་30་ལྷག་ད་གང་ཅི་རྒྱ་མིའི་གི་ཐོན་ཁུངས་དེ་ཕ་གི་ནང་ཡོད། བོད་ནང་ལ་ཡོད་རེད་ཟེར་གོ། དེ་འདྲའི་ཐོག་དེ་ཚོ་སྟོན་གོ། དེ་འདྲའི་གནས་ཚུལ་ལ་བལྟས་ནས་ཁོར་ཡུག་དང་བོད་པའི་འབྲེལ་བ་དང་གནམ་གཤིས་དེ་འབྲེལ་བ་ཞེ་དྲག་ཆགས་ཡོད་པའི་ཐོག་ནས་ང་ཚོ་བོད་པ་ཚོས་ད་དེའི་ཐོག་ལ་ད་དེ་རིང་ཁ་སང་ད་གང་ཅི་ལས་འགུལ་མང་པོ་ཞིག་རྩོམ་གནང་གི་ཡོད་རེད། གཅིག་གསལ་པོ་མཁྱེན་དགོས་ཡ་དེ་ག་རེ་འདུག་ཟེར་བ་ཡིན་ན། གནམ་གཤིས་ཀྱི་འགྱུར་བ་དེ་འགྲོ་གི་ཡོད་རེད། ཕལ་ཆེར་ཧ་ལམ་བཀག་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་སེལ་སི་ཡས་གྷི་རེ་ཌི་དེ་2་ཡར་འཕར་འདི་ཐུབ་པ་2020་ནས་2050་ནས་འགྱུར་བ་ད་གང་ཅི་བཀག་ཐུབ་མེད་པའི་འགྱུར་བ་ཅིག་ལ་འགྲོ་གི་ཡོད་ཟེར་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་པ་ཚོ་ལ་ཐོབ་ཐང་ཅིག་དགོས་ཀྱི་རེད་བ། གནམ་གཤིས་འགྱུར་བ་དེ་འདྲས་འགྲོ་ཕྱིན་པ་ཡིན་ན་ང་ཚོའི་གི་ཐོབ་ཐང་དེ་ག་རེ་ཆགས་དགོས་རེད་ཟེར། ག་འདྲ་སེ་ད་བོད་ནང་ལོགས་ང་ཚོ་འཚོ་བ་སྐྱེལ་སྟངས་དེ་ང་རང་ཚོས་ཐག་བཅད་ནས་ཨེ་ནི་ད་དཔེ་བཞག་འབྲོག་པ་ཚོ་ཡིན་ན་ད་ས་བོད་དེ་མ་བྱེད་པ་བྱས་ཁོང་ཚོ་ལ་སྐད་ཆ་དྲིས་ད་ག་འདྲ་སེ་བྱེད་དགོས་འདུག་ག་རེ་བྱེད་སོ་སོར་ཐག་བཅད་ཐོབ་ཐང་དེ་སྤྲད་དགོས་རེད་བ། ད་འདི་མེད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་འདུག་དེའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཅིག་བཤད་ཡ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་འདུག་ག་དེ་ཚོ་ཚང་མ་ད་དེང་སང་ངས་དེ་འདྲ་ཞུས་ནས་ཤི་རེད། ཁོ་རྙོག་དྲ་ཚ་པོ་ཞིག་དང་ལྕགས་སྲིན་པོ་ཞིག་ཆགས་བསྡད་འདུག་ག་དེ་ཚོའི་སྒང་ལ་ང་རང་ཚོས་དངོས་གནས་ཐུགས་སྣང་གནང་སློབ་སྦྱོང་གནང་ནས་མི་ལ་ཕར་འགྲེལ་བཤད་བརྒྱབ་ན་མ་གཏོགས་གཉིས་མེད་ཀྱི་གནས་སྟངས་དེ་མ་རེད་བསམ་གྱི་འདུག་དེ་འདྲ་ཡིན་འདུག་ག་ལ་རྣམ་པ་ཚོ་ལ་ད་རེས་དུ་ཕེབས་ཏེ་ངས་ཐུགས་རྗེ་གནང་ཞུ་ཡ་དང་། དེ་ཚོའི་གི་གནས་ཚུལ་ཐོག་ལ་གང་ཅི་ཞིབ་ཚགས་པོའི་ཐོག་ལ་དོ་སྣང་གནང་ཡ་དེ་གལ་ཆེན་པོ་ཞིག་འདུག་གསུང་གི་ཡོད། མཐའ་སྡོམ་དེ་དེར་དེ་རྣམ་པ་ཚོ་ད་དེ་རྗེས་སོང་རྒྱལ་བ་རིན་པོ་ཆེ་ད་དེ་ལོ་ད་ག་ཚོད་རེད། ལོ་26་སྔོན་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་རང་གནང་བ་རེད། དེ་འདྲའི་འདུག་ག་ལ། ང་ཚོ་ཚང་མས་དགའ་པོ་བྱེད་དགོས་ཉིན་མོ་ཆགས་བསྡད་ཡོད་རེད། གནས་ཚུལ་གཞན་པ་ཚོ་ལ་བལྟས་དུས་དངོས་གནས་སེམས་སྐྱོ་པོ་ཞིག་རེད། ང་རས་ག་རེ་བསམ་བསྡད་ཡོད་ཞུས་ན། དེ་དུས་89་དེ་དག་དེ་ནོ་བེལ་གཟེངས་རྟགས་དེ་རང་གནང་བའི་སྐབས་དེ་རྩ་བའི་མི་དགའ་ཚོར་ཆེན་པོ་ཞིག་བྱུང་ཡོད་རེད། དེ་ནི་ཞིག་ང་ཚོ་བོད་པ་མི་རེ་ངོ་རེ་ལ་འགན་ཞིག་སླེབས་སོང་བསམ་གོ། འགྲོ་བ་མིའི་ཐོབ་ཐང་དེ་གལ་ཆེན་པོ་བརྩི་དགོས་ཡོད། རྒྱལ་བ་རིན་པོ་ཆེ་ལ་འཛམ་བུ་གླིང་གི་མི་མང་དེ་འདྲའི་གུས་བརྩི་ཞུ་དང་ང་ཚོས་འདྲ་འདྲ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཞུ་ཡ་དང་ང་རང་ཚོ་བོད་དོན་དེ་མ་བརྗེད་ཡ་ཚང་མས་ཧ་རུ་བ་རུ་བྱེད་ཡ། འགྲོ་བ་མིའི་ཐོབ་ཐང་སོགས་དེང་དུས་ཀྱི་གནས་ཚུལ་དང་མཐུན་པའི་ཐོག་ནས་ང་ཚོ་དེའི་ཐོག་ལ་བཤད་ཐུབ་མཁན་འགྲེལ་བཤད་རྒྱག་ཐུབ་མཁན་དེ་འདྲས་བྱེད་དགོས་འདུག་ཟེར་དེ་དུས་བྱ་དགའ་གནང་མཁན་དེ་ཚོ་ཏན་ཏན་དེ་འདྲས་ཀྱི་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག་ང་ཚོ་བོད་པའི་ནང་ལོགས་ལ་ཡིན་ནའི་སེམས་ཤུགས་སྤར་ཡ། དེ་འདྲས་དང་རྣམ་པ་ཚོ་ལ་དེའི་ཉིན་མོ་དེ་དགོངས་པ་དེ་བཞེས་ནས་མུ་མཐུད་ནས་བོད་པའི་གི་གནད་དོན་ཐོག་ལ་ཨེ་ནི་ཅིག་སྐུ་ལས་སྐྱོན་རོགས་གནང་། ཨེ་ནི་དེར་ཕེབས་ཏེ་ཐུགས་རྗེ་གནང་། ཨེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཞི་བདེ་བརྟན་པའི་ཨེ་ནི་རེ་བ་དང་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་གནང་། ཡུ་རོབ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་སྐུ་ངོ་བཀྲས་མཐོང་དབང་པོ་ལགས་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་དེ་རྗེས་ལ་མུ་མཐུད་ནས་སྐད་འབོད་གནང་རྒྱུ་ཡིན། སྐར་མ་10་ཨང་གཅིག་རེད། Wake up, wake up! UNO! Wake up, wake up! UNO! Wake up, wake up! UNO! Stop the repression! In Tibet! Stop the repression! In Tibet! Stop the repression! In Tibet! Tibet is burning! China is lying! China move! UNO moves! China move! UNO moves! China move! UNO moves! Tibet needs Dialogue! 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 ངས་ཡི་གེ་དེ་མ་ཅིག་ཀློག་ཆོག་པ་བྱེད། His Excellency Mr. Zeid Ra'ad Al Hussein, on this day in 1989, His Holiness the Dalai Lama was conferred the Nobel Peace Prize for his consistent resistance to use the violence in his people's struggle for the basic freedoms. The Nobel Peace Prize to His Holiness Dalai Lama catapulted the Tibetan struggle to greater international visibility. His Holiness the Dalai Lama's global stature directly and positively influenced the image of Tibetan people and fundamentally strengthened the Tibetan cause. Tibet became synonymous with non-violence and justice. This day is also observed as World Human Rights Day to celebrate the proclamation and adoption of Universal Declaration of Human Rights by the United Nations in 1948 as the common standard to measure the freedom to which all peoples and nations should live. Unfortunately, even after 67 years of proclamation, there is not much for Tibetans to celebrate, given the deteriorating human rights condition in Tibet. China continues to negate the principles of universality of human rights by violating the provisions of Universal Declaration of Human Rights. Tibet is still under occupation. It continues to suffer from political repression, economic marginalization, social discrimination, environmental destruction, and cultural assimilation. Worse is the mass Chinese migration to Tibet, which has turned Tibet into second-class citizen in their own homeland. Living under such a repressive environment, with no space for conventional methods of protest, Tibetans from all walks of life are forced to take drastic measures to express their outrage and despair. Within this year, seven Tibet has self-immolated, with the latest case of Tashi Kyi, aged around 55, mother of five from Labrang, incorporated in China's Gansu province, hails from the Ngura village, Sansho Township in Nagchu County, Kanlho Tibetan Autonomous Prefecture, set herself ablaze in the late night of 27th August and died. Despite our repeated appeal not to do, 142 Tibetans have self-immolated in Tibet since 2009. 142 is neither simply a number nor a list of names. They are human beings just like any one of us who will wish to live a complete life. If given a choice, China cannot deny that the blatant human rights violation which are the cause for self-immolations. In the month of September 2015, local Chinese authorities have expelled 106 Tibetan Buddhist nuns from a convent and demolished several of their residential quarters in the latest crackdown on the religious order in Tibet in the name of building homes for elderly nuns and schools. Instead, they expelled on the pretext of not possessing the proper documents and exceeding the number of nuns that authorities permitted to live in nunnery. Before they left 527 years old convent, the authorities confiscated religious items, statues, books, and destroyed residential quarters below the main shrine. The deteriorating human rights situation inside Tibet is being criticized and castigated in the U.S. State Department Human Rights Report 2015, Amnesty International report, Human Rights Watch in the past. The Freedom House ranked Tibet among the worst of worst in the civil and political liberty and freedom in the World Report 2015. We remain committed to the middle way approach formulated by the Central Tibetan Administration, who reiterated the dialogue is the most realistic approach and the only way to find a mutual beneficial solution to the Tibetan issue. The middle way approach neither seeks separation for the People's Republic of China nor high degree of autonomy, but genuine autonomy for all Tibetans under a single administration. This is consistent with both the national regional autonomy law and the Constitution of People's Republic of China. Tibet constituting one-fourth of China is not a recent political creation, but a natural outcome of Tibetan inhabiting the plateau for thousands of years. In fact, the Tibet constitutes one-fourth of China should not be a concern for the Chinese government, because one-fifth of China is already established as Xinjiang Uyghur Autonomous Region and one-eighth as the Inner Mongolian Autonomous Region. Moreover, genuine autonomy for all Tibetans is not a geographically specific but administratively specific, aiming for actual implementation of Chinese law in the areas for empower Tibetans to become the master of their own affairs. Having all Tibetans with the same tradition, economic and even geography in a single administrative unit will be an efficient and effective form of governance rather than dividing them into Thar and four Chinese provinces with Chinese majority. That is Qinghai, Sichuan, Gansu, Yunnan. The Memorandum on Genuine Autonomy for Tibetan People presented by the CTA has clearly explained that it's not our intention to expel all Chinese from the Tibetan area as alleged by the Chinese authorities. However, the Tibetan area should have Tibetan majority for the preservation and promotion of a unique Tibetan identity. Instead of seeing His Holiness Dalai Lama as the solution, he has labeled an arch enemy. We urge all the international communities and foreign governments engaging in human rights dialogue with China to acknowledge that the situation in Tibet has worsened. We urge them and the international community to intervene to end this crisis in Tibet. If Beijing ends the repression of Tibetans, then the self-immolation will abate. Tibetan remains steadfastly committed to the middle way approach and to resumption of dialogue between Beijing and Dharamshala to solve the issue of Tibet. The responsibility as well as the solution for the current crisis in Tibet lies with the Chinese government. The former UN High Commissioner for Human Rights, Navi Pillay, has made an unprecedented call to Chinese leaders to urgently address the underlying grievances of Tibetan people. Social stability in Tibet will never be achieved through heavy security measures and suppression of human rights. She said on November 2, 2012, Ms. Pillay appealed to Chinese government to seriously consider the recommendation made it by the various international human rights bodies, as well as to avail itself of the expert advice offered by the UN independent experts on the human rights. Therefore, Your Excellency, on behalf of 6 million Tibetans, especially inside Tibet, we would like to know that since you assume this important role of High Commissioner for Human Rights, number one, how many public statements or remarks that have you made on human rights violation in China, particularly in Tibet? Number two, how should we look forward to resolve this issue, and what should we expect from your office to engage with China in improving human rights situation in the years to come? Number three, what would be those recommendations made by the state parties during the last UPR that China agreed, particularly for the invitation of fact-finding representatives to Tibet Autonomous Region and adjacent areas where Tibetan lives? Thanking you with high regards and respects, yours sincerely, Tenzin Nyingpo, President, TCL. ཐུགས་རྗེ་ཆེ། ཚོགས་གཞོན་པད་མ་ལགས་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། དེ་ནས་དེའི་མཛད་རིམ་དེ་ཏོག་ཙམ། དེ་རྗེས་ལ་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་མཆོག་ནས་གསུང་བཤད་གནང་རྒྱུ། Liebe Tibeter, liebe Tibeterinnen, ich freue mich sehr, dass ich als Präsident der GSTF an dieser Stelle einige Worte zum Menschenrechtstag an Sie richten darf. Ich finde es äußerst wichtig, dass wir in der freien Schweiz uns für die Menschenrechte stark machen und auch dafür kämpfen. Heute startet die GSTF eine Kampagne gegen das Vergessen, Matchbox. Sie sehen dieses Plakat dort. Frank Bodin, der weltbekannte Werber, langjähriges Mitglied der GSTF, hat uns dabei sehr großzügig unterstützt. Mit Plakaten, an 31 Standorten in den Städten Bern, Zürich, Basel, St. Gallen, Luzern, mit Kinospots in 48 Kinos in 12 Städten, mit Banderolen, Spots im Internet, auf Facebook, an zahlreichen Ständen heute in verschiedensten Städten wollen wir auf Tibet und sein Schicksal hinweisen. Der bilaterale Menschenrechtsdialog zwischen der Schweiz und China wurde auf Anfrage von China im Jahre 1991 lanciert. Ziel war unter anderem die Förderung der gegenseitigen Verständigung sowie vor allem die Verbesserung der Menschenrechte. Vom 3. bis 14. März in diesem Jahr haben sich die Delegationen der Schweiz und China in Bern zur 13. Runde des bilateralen Menschenrechtsdialogs getroffen. Im Mittelpunkt dieser jüngsten Dialogrunde stand die Bedeutung der Rechtsstaatlichkeit mit besonderem Fokus auf das Justiz- und Strafverfolgungssystem. Die Schweizer Verantwortlichen wissen sehr wohl, dass die Themen Minderheitsrechte und Religionsfreiheit zu den schwierigsten Feldern des Dialogs mit China zählen und dass die Ziele einer Verbesserung kurz- und mittelfristig unrealistisch sind. Obwohl man des Öfteren hört, dass die Menschenrechtslage in China sich in letzter Zeit verbessert hätte, sprechen die Fakten eine ganz andere Sprache. Sowohl die normative als auch die faktische Lage stagniert. Das Verhältnis des chinesischen Staates zum tibetischen Buddhismus, zum uigurischen Islam, römischen Katholizismus sowie auch zum Protestantismus bleibt äußerst gespannt. Der Grund für dieses Treten an Ort liegt in der mittlerweile viel besseren Beherrschung der Unterdrückung der Menschenrechte. Jede Kritik wird im Keim erstickt. Die Medien unterliegen einer totalen Kontrolle. Um sowohl die Öffentlichkeit als auch das chinesische Volk zu täuschen. Korruption, Folter und Repression sind in China an der Tagesordnung. Anwältinnen und Anwälte, die sich vor Gericht für Folteropfer einsetzen, geraten selbst ins Visier des allmächtigen Polizeiapparats in China. In Gebieten, in denen ethnische Minderheiten leben, in Tibet, erzwingt die Regierung mit äußerst repressiven Methoden Ruhe und Ordnung. Und die Polizei erpresst Geständnisse mit Folter und Misshandlungen. Mit Bedauern müssen wir aber auch erfahren, dass manche Politikerinnen und Politiker hier bei uns die Ratifizierung der Menschenrechtskonvention kritisieren und diese gerne auch wieder aufheben würden. Und dabei geht es bei den Menschenrechten nicht um Politik oder um eine fremde Gerichtsinstanz. Menschenrechte bilden vielmehr die Grundlage jedes demokratischen Staates. Die Menschenrechtsverletzungen in China nehmen zu. Die Kritik aus dem Westen dagegen nimmt gefühlt proportional dazu ab. Viele westliche Industrienationen glauben, dass es im Umgang mit China helfe, wenn man es mit den Menschenrechten nicht so genau nehme. Zahlreiche Politiker, so auch unsere schweizerischen, argumentieren, stille Diplomatie helfe in Menschenrechtsfragen viel eher. Lautsprecherpolitik bringe nichts. Aber wenn diese stille Diplomatie doch so hilfreich wäre, so frage ich mich ernsthaft, weshalb die Menschenrechte in China doch so schlecht sind und warum es in Tibet zu solch krassen Menschenrechtsverletzungen kommt. Warum eigentlich wehren sich Politiker und Diplomaten gegen diese Lautsprecherpolitik, wenn es um Menschenrechte geht? Wenn der Westen mit China einen Handelskonflikt hat oder wenn Peking im Südchinesischen Meer Inseln besetzt, scheut niemand vor klaren Aussagen zurück. Menschenrechtsthemen aber, die werden diskret und hinter verschlossenen Türen verhandelt. Wille und Bewusstsein fehlen weltweit, die in der Menschenrechtskonvention gewährleisteten Rechte gegenüber anderen Vertragsstaaten zur Geltung zu bringen und vor allem auch durchzusetzen. Es gibt einen Zielkonflikt zwischen Werten und Interessen der westlichen Staatengemeinschaft gegenüber China. Es fehlt ein Ansatz, um Werte- und Interessenspolitik zu verbinden. Deshalb mein Appell an die Politik, an die Politiker: Stille Diplomatie reicht nicht, schon gar nicht mit China. Es lebe Tibet! ཨོ། ད་འདི་མ་སྤོ་ན་མ་གཏོགས། རིང་པོ་འདི་འདྲའི་པར་རུ་དེར་ཐུང་ཐུང་ཁྱེར་ལྕགས་སྲིན་པོ་འདུག་སྐུ་ཚེ་ཞིག་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་མཆོག་ནས་གསུང་བཤད་ཟབ་རྒྱས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། དེ་རྗེས་ལ་ཡུ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས་ཀྱི་འཐུས་ཚབ་ད་ལྟ་ནེ་ལུང་དགེ་རྒྱས་ལགས་ནས་གསུང་བཤད་གནང་། Guten Tag miteinander. Heute ist ein besonders wichtiger Tag in der Geschichte der Menschenrechte. Es ist ein Tag, an dem die Bürger unserer Welt ermutigt werden, eine Weile über die vielen Gruppen von Menschen nachzudenken, die unter der Verfolgung von verbrecherischen Regierungen aufgrund ihrer politischen Einstellung oder religiösen Glaubens leiden. Ganz im Besonderen gehen unsere Gedanken heute zu unseren Landsleuten in Tibet. Seit dem Überfall auf unser Land durch die kommunistischen Machthaber Chinas werden die Menschenrechte dort mit Füßen getreten. Tausende unserer Brüder und Schwestern schmachten in den Gefängnissen und Zwangsarbeiterlagern dahin. Unter Folter und unmenschlichen Haftbedingungen werden sie gezwungen, Straftaten zuzugeben, für welche sie unschuldig sind. Letzten Samstag war es genau ein Jahr her, seit Tenzin Choedak verstorben ist. Ohne einen fairen Prozess wurde er als Anstifter dieser sogenannten Unruhen im Jahr 2008 in Tibet zu 15 Jahren Haft verurteilt. Friedliche Versammlungen tibetischer Mönche, welche die legitime Forderung nach der Rückkehr seiner Heiligkeit, dem 14. Dalai Lama, forderten. Diese wurden gewaltsam vom chinesischen Militär aufgelöst und eine Welle der Repression rollte durch ganz Tibet. Nun, was passierte mit dem unschuldigen Tenzin Choedak? Als er endlich nach sechs langen Jahren zu seiner Familie zurückgeschickt wurde, verstarb er innerhalb von zwei Tagen an den schrecklichen Folgen der Folter. Nicht einmal die Ärzte im Mengsekhang konnten seine Verletzungen noch heilen. So schlimm war sein Zustand. Und unter anderem wurden unter falschen Anschuldigungen auch Tenzin Delek Rinpoche im April 2002 zu lebenslanger Haft verurteilt. Was war sein Vergehen? Nicht nur setzte er sich seit jeher für die Erhaltung der tibetischen Kultur sowie Identität ein, er war ein Philanthrop und engagierte sich für die Frauenrechte. In seiner Gemeinde sorgte er für den Aufbau sozialer, medizinischer, schulischer und religiöser Einrichtungen zum Wohl der tibetischen Nomaden, und leitete den Neubau von Klöstern für tibetische Nonnen. Zudem war er auch ein Umweltaktivist und protestierte vehement gegen die rücksichtslose Abholzung der Wälder sowie die Ausbeutung der Bodenschätze in Osttibet. Trotz allen Unschuldsbekenntnissen wurde er inhaftiert. Nach 13 langen Jahren verstarb er in Haft. Die Todesumstände können bis heute nicht geklärt werden, da die chinesischen Behörden seinen Leichnam gegen den Willen der Familie eingeäschert haben. Wir alle aber wissen, dass Tenzin Delek Rinpoche an einem gravierenden Herzleiden erkrankt war. Dennoch wurde weder der Antrag auf eine frühzeitige Entlassung gewährt, noch erhielt er Zugang zu medizinischem Fachpersonal. In Artikel 5 der Allgemeinen Menschenrechtserklärung steht geschrieben: Niemand darf der Folter oder grausamer, unmenschlicher, erniedrigender Behandlung oder Strafe unterworfen werden. Diese Regierung, welche die Menschenrechte nicht im geringsten berücksichtigt, ist ein ständiges Mitglied des UNO-Sicherheitsrates. Die chinesischen Vertreter versuchen uns mit ungenauen, verallgemeinerten Aussagen zu beschwichtigen. Folter sei in ihren Gefängnissen untersagt und die Schuldigen würden zur Rechenschaft gezogen. Wir alle wissen, dass die chinesische Regierung genau diese duldet und sogar fördert. Auf die berüchtigten Tiger Chairs angesprochen, das ist ein oft eingesetztes Instrument zur Folter, gab man die Antwort, diese dienen lediglich zur Sicherheit des Inhaftierten. Die Stühle seien sogar mit Polstern versehen, um das Komfortgefühl des Gefangenen zu verbessern. Was für ein Hohn. Letzten Monat waren bereits unser Präsidium und weitere VTOT-Mitglieder als Teil der Tibet Advocacy Coalition hier an der UNO und haben über die schweren und zunehmenden Folterungen in Tibet aufmerksam gemacht. Am Montag gingen wir als Nomaden und als Yak verkleidet durch die Straßen Berns. Denn während in Paris die Politiker der ganzen Welt über den Klimawandel diskutieren, wird unseren Landsleuten wortwörtlich der Boden unter den Füßen weggezogen. Artikel 3 der Allgemeinen Menschenrechtserklärung besagt, dass jeder Mensch das Recht auf Leben, Freiheit und Sicherheit hat. Wo bleibt nun dieses Recht für uns Tibeter? Diesen Sommer wurden die Olympischen Winterspiele 2022 an China vergeben. Wie kann man auch nur die Bewerbung eines solchen diktatorischen Regimes berücksichtigen? Viele schöne Versprechungen werden gemacht seitens der chinesischen Regierung, aber kennen wir das nicht bereits? Bei der Vergabe der Olympischen Sommerspielen 2008 ist man bereits darauf hereingefallen. Und nun macht man wieder den gleichen Fehler? In Lausanne diesen Sommer hat der Verein Tibeter Jugend ihre Empörung mit einer gezielten Aktion kundgetan. Wir wollten die Juroren aufrütteln und sie dazu bewegen, endlich ihre rosarote Brille abzunehmen. Leider scheint es so, als hätte das Olympische Komitee aus den Fehlern der Vergangenheit rein gar nichts gelernt. Es ist einfach erschreckend, wie die chinesische Regierung eine Institution wie die UNO mit solchen Antworten verhöhnt. Es wird höchste Zeit, dass die Vereinten Nationen eigene Beobachter nach China beauftragen, die eine unabhängige und objektive Untersuchung gegen die Beschuldigungen durchführt. Es kann nicht sein, dass man die Lügenmärchen der chinesischen Regierung weiterhin für bare Münzen nimmt. Der Begriff Menschenrechte sollte, wie der Name bereits aussagt, für alle Menschen gelten. Doch was ist mit uns, uns Tibetern? Unsere Hoffnung für das nächste Jahr ist, dass sich diese Situation ändern wird. Sie muss sich endlich ändern. Der Westen kann sich nicht weiterhin gegenüber der fortdauernden Folter in Tibet und den mittlerweile über 150 Selbstverbrennungen blind stellen. Aber nicht nur der Westen, auch wir als Tibeter müssen unserer Pflicht bewusst sein und uns dieser Ungerechtigkeit stellen. Es gibt ein berühmtes Zitat, das lautet: „Für den Triumph des Bösen reicht es, wenn die Guten nichts tun.“ Hier, die ihr alle versammelt seid, zeigt mir, dass ihr bereit seid, etwas dagegen zu tun. Auch wir, der Verein Tibeter Jugend in Europa, werden weiterhin alles dafür geben, damit unsere Landsleute in Tibet ihre Freiheit wiedererlangen. བོད་རྒྱལ་ལོ། འདི་མ་འཐེན་ན་ཡར་འགྲོ་ཤག་རྐང་པ་དེ་ཡར་བཅག་ན་འོ་ཙི་མེད་འགྲོ། སྐུ་ཚེ་ཞིག་ད་ལྟ་ཡུ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས་ཀྱི་རྒྱུན་ལས་བསྟན་འཛིན་དགེ་བཤེས་ནེ་ལོང་ཚང་ལགས་ནས་གསུང་བཤད་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རྗེས་ལ་བུད་མེད་ཚོགས་པའི་སྐུ་ཚབ་ཚེ་བརྟན་བུ་རྩེ་ཚང་ལགས་ནས་གསུང་བཤད་གནང་རྒྱུ། དེ་རིང་ངས་དེ་སུད་སི་བུད་མེད་ཚོགས་པ་ཚབ་ལ་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ཚང་མས་བོད་སྐད་ཐོག་ནས་བཤད་ནས་ངས་དེ་མདོར་བསྡུས་ཅིག་ཧྥ་རན་སི་དང་དབྱིན་ཇི་ནང་བཤད་ཡ་ཡིན། འཇར་མན་ནང་ལ། Die Tibeter kämpfen seit Jahren gegen die chinesische Regierung. Es ist ein gewaltloser Kampf, ohne andere zu verletzen. Stattdessen verbrennen sich die Tibeter selbst aus Protest. In den Medien wird kaum davon berichtet. Stattdessen sieht man nur Bombenanschläge, Terrorakte in Paris und andere Gewalttaten. Aber nur weil davon nichts berichtet wird, heißt das lange nicht, dass nichts geschieht in Tibet. Die chinesische Regierung versucht, die Wahrheit vor der Welt zu verstecken. Sie spielt der Welt vor, dass alles in Ordnung sei. Aber wenn das so ist, wieso wurden dann über 200 Menschenrechtsanwälte verhört, verhaftet und einige sogar verschwunden? Die Zahl der Selbstverbrennungen liegen nun bei 150. Es ist genug, nun muss was geschehen. Auch die Verhaftung und der Tod von Tenzin Delek Rinpoche ist unglaublich und unglaubwürdig. Die chinesische Regierung kann so nicht weitermachen. Wie ihr vielleicht auch wisst, gibt es die Arbeitslager Laogai. Dass es unmöglich ist, dass man sich vor, Entschuldigung, dass man sich solche Sachen noch in der heutigen Zeit gibt. Vielleicht ist das ein Arbeitslager, vielleicht ist es aber auch ein Gefängnis. Niemand weiß es genau. Auch hier sollte man sich das mal anschauen und sich Recherchen darüber machen. Donc, chers Tibétains, mes amis tibétains, je parle pour les femmes tibétaines en Suisse et je vous remercie de venir tout long à Genève. Aujourd'hui, c'est le jour des droits de l'homme. Nous sommes de nouveau devant le palais de Wilson et de Luneau. Nous demandons pour nos droits être humains, pour avoir notre droit de langue, culture, religion et éducation. Même de dire un vie longue pour le Dalai Lama doit être possible dans le 20e siècle. Nous n'acceptons pas la torture contre nos frères et sœurs dans le Tibet. Cette situation, c'est inacceptable. Tout le monde a le droit de savoir la vérité. Le gouvernement chinois n'a pas le droit de cacher la vérité devant le monde. Le 10 novembre 1915, Nancy Pelosi et d'autres personnes démocratiques d'Amérique sont allées à la région d'autonomie tibétaine TAR. Ils disent que tout, dit les Chinois, sont tout des bougies et tout est contrôlé par les Chinois. Ça, mesdames et messieurs, c'est le vrai visage du gouvernement chinois. Et je vous prie de ne jamais quitter votre engagement et enthousiasme pour Tibet et supporte S'il vous plaît, la cause tibétaine. བོད་རྒྱལ་ལོ། ས་གནས་བོད་ཀྱི་བུད་མེད་ཚོགས་པའི་སྐུ་ཚབ་མཆོག་ནས་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ང་ཚོ་དེ་ཡང་སྐར་མ་10་ཙམ་གྱི་རིང་ལ་ཡང་སྐད་འབོད་གནང་ཡིན། China lies! Tibet is burning! China lies! China moves! UN moves! China moves! UN moves! Tibet needs dialogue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 ! Send UNO delegation to Tibet! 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 Long live Dalai Lama! Long live Dalai Lama! Long live Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! No human rights in Tibet! No human rights in Tibet! No human rights in Tibet! Dalai Lama! Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! Stop killing! Stop the killing! In Tibet! No human rights! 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 In Tibet! Welcome, welcome! UNO! Welcome, welcome! UNO! Welcome, welcome! UNO! No more sleeping! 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 UNO! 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 Wake up! UNO! Wake up! Wake up! UNO! Wake up! Wake up! UNO! Stop repression! In Tibet! Stop repression! In Tibet! Stop repression! Lama! Return to Tibet! Let the Dalai Lama! Return to Tibet! UNO! UNO! Stop repression! In Tibet! Stop repression! In Tibet! Break your silence! UNO! Break your silence! UNO! Break your silence! UNO! UNO! རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཁྱོད་དང་མཉམ་སྦྱོར་བའི། འདུ་འབྲལ་འཇིགས་བྲལ་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་རྒྱ་མཚོ་རྟག་འཛིན། དཔལ་ལྡན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི། བསམ་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། བསྟན་སྲུང་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་སྒྲོ་སྐུར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་ཐུགས་ལས་མི་བསྐྱོད་པ། རང་སྤྲུལ་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མཉམ་སྦྱོར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱུན་དུ། མི་འབྲལ་རབ་པའི་ཐུགས་དུང་ཉིད་ཀུན། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས། མི་བཟོད་ཉོན་མོངས་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་གྲགས་རྡོ་རྗེ་སྙིང་པོའི་སྤྲིན། སྐལ་བཟང་རྒྱ་མཚོ་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོའི་སྤྲིན། བྱས་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེང་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་མགོན། ལུས་ཅན་ངལ་གསོའི་དཔྱིད་དུ་རྟག་འགྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་བསྟན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བསྡམས་པས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཕྱོགས་བཅུའི་རྒྱ་མཚོ་དག། རྨད་བྱུང་སྲས་ཆེན་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨན་པའི་དོན་ཀུན་བདེ་བླག་མྱུར་དུ་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བདེན་པའི་མན་ངག་འདི་ཀུན་ཤེས། སྲིད་ཞིའི་གདུང་སེལ་ཡོངས་སུ་ཐུབ། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དུས་གསུམ་ལུས་པའི་སྐྱེ་བོ་རྣམས། བྱ་བ་འཕེལ་བ། དྲག་པོས་ཡོངས་འབད་པས། བར་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། སོས་ཀ་ནད་མཚོན་མུ་གེའི་འཇིགས་པ། ཤིང་རྟའི་སྡེ་ཁག་རྒྱ་མཚོ་དབུགས་དབྱུང་མཛད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་གཙེས། གཉེན་ཀུན་འཇོམས་པའི་དགྲ་དང་འཆི་མེད་ཅིང་། མྱུར་དུ་བྱེད་པའི་ཐུགས་རྗེ་སྟོབས་པོ། ཉོན་མོངས་བདུད་ཀྱི་ཉེས་པའི་གླང་ཆེན་གྱི། རང་གཞན་གཉིས་སྤོང་བརྒྱུད་པའི་སྙིང་རྗེ། ཉེས་ཅན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ། རིང་ནས་ཉེན་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ། བསྟན་དང་དེ་སྲིད་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་ཆེན་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བ། བྱང་ཐུབ་ཆོས་ཉིད་བཟང་པོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ལས་འབྲས་བསླུ་མེད་དེང་དུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ། བསྐུལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི། ཚོགས་སུ་ལྡན་པའི། མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་འགྱུར་ཅིག། མཛད་རིམ་འགྲོ་སྟངས་དེ་ད་ལྟ་དེ་ག་རང་མ་རེད་དེ། ད་ལྟ་རྩམ་པ་དྲངས་ཚར་ཤག་བྱས་ཙང་ད་ལྟ་དེ་ངས་ལ་ད་ལྟ་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་མི་ལོ་26་འཁོར་བའི་གི་དུས་དྲན་དང་སྟབས་འཁེལ་ཏེ་ཡོད་པ་སོང་ཙང་ང་ཚོ་དེ་ལྷ་བྱ་ཅིག་བཏང་ཡ་ཡིན། ཨ་ནི་བྱས་ཙང་ད་ལྟ་དེ་ཨ་ཇོ་སྟོབས་ལགས་ཀྱིས་དེ་རྣམ་ཐར་དང་དེ་དང་འབྲེལ་བའི་ཐོག་ནས་ང་ཚོ་ལྷ་བྱ་དེ་དབུ་བཙུགས་ཡིན། ཨ་ནི་ང་ཚོ་འུར་སྒྲ་སྤྲད་པ་ཞིག་ཕར་ལྷ་རྒྱལ་བསྟན་རོགས་གནང་ཞུ་ཡ་ཡིན་རེད་པ། ཅོ་ཏོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ད་དུང་མུ་མཐུད་ནས་སྐད་འབོད་གནང་ཡིན། ཡང་བསྐྱར་སྐར་མ་15་ཙམ་ཅིག་རིང་ལ། No human rights! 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 In Tibet! No human rights! In Tibet! UNO! Where are you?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  In Tibet! Stop culture genocide! In Tibet! Stop culture genocide! In Tibet! Stop culture genocide! In Tibet! Wake up, wake up! UNO! Wake In Tibet! Stop repression! In Tibet! Break your silence! UNO! Break your silence! UNO! Break your silence! UNO! Tibet is burning! China's lie! Tibet is burning! China's lie! Tibet is burning! China's lie! China bombs! UN bombs! China bombs! UN bombs! China bombs! Where are you? UNO! Where are you? Stop the culture genocide! In Tibet! Stop the culture genocide! In Tibet! Stop the culture genocide! In Tibet! Wake up, wake up! UNO! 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 Stop the repression! In Tibet! Stop the repression! In Tibet! Stop the repression! In Tibet! Break your silence! UNO! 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 China bombs! Tibet bombs! China bombs! UN bombs! ད་དེ་ནང་ཆོས་པར་རྒྱག་ལག་པ་དེ་འདྲ་བྱས་ནས་པར་རྒྱག་ཡ་དེ་དེ་ད་ག་རང་རྒྱབ་དེ་ལ་བརྟེན་བྱས་ནས་དེ་ནི་པར་ཅིག་རྒྱག་ཡིན། རྣམ་པ་ཚོ་ཞུ་རོགས་གནང་། ལམ་སང་ཕེབས་མ་འགྲོ་ཅེས་ཞུ་ཡ་ཡིན། དེ་རྗེས་ལ་དེ་རིང་སུད་སི་དང་ལིག་ཏེན་སི་ཊའིན་བོད་རིགས་མི་མང་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་པད་མ་ལགས་ནས་དེ་རིང་མཛད་སྒོ་མཇུག་སྒྲིལ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐུགས་རྗེ་ཆེ་ཞུ་བའི་གསུང་བཤད་གནང་རྒྱུ། དགོངས་དག། དེ་རིང་འདིར་ཕེབས་པའི་མཁན་རིན་པོ་ཆེ་དབུ་བཞུགས་ཀྱི་སྐུ་ངོ་དོན་གཅོད། ཕྱོགས་བཞུགས་སྤྱི་འཐུས། སྤྱི་ཟུར་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། དེ་རིང་ང་ཚོ་སྐབས་16་པའི་འཐུས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ལ་ཡ། ལས་འགུལ་བརྩམས་པ་ལ་ཡ་མང་པོ་ཞིག་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེ་ནས་དེ་ས་གནས་ཇི་ནི་ཝ་ཚོགས་ཆུང་གི་གསོལ་ཇ་དང་ཆབ་སྦྱིན་བདག་ཐོན་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་གཞན་དག་དམིགས་བསལ་གང་ཞུ་བ་མེད། ད་གིན་གོང་དུ་ཡ་ཚོགས་གཙོས་གསུངས་པ་ནང་ད་སང་ཉིན་བཅས་གནངས་ཉིན་ཀ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཞི་བདེ་གཟེངས་རྟགས་ཕུལ་བའི་ད་ལོ་26་འཁོར་བའི་དུས་དྲན་དེ་འབུལ་ལམ་ལ་སྲུང་བརྩི་ཞུ་གི་ཡོད་རེད། དུས་དེ་མི་མང་རྣམ་པ་ལྷན་རྒྱས་གང་མང་མང་ཕེབས་རོགས་གྱིས་ཞུ་ཡས་ཡིན། ཐུགས་རྗེ་ཆེ། འདིའི་རྗེས་ད་གིན་དེ་མཛད་རིམ་གསལ་བཤད་གནང་གི་ནང་ད་དེ་ད་ལྟ་པེ་རི་སི་ལ་ཡ་ཕ་གིའི་ཁོར་ཡུག་སྲུང་སྐྱོབ་ཚོགས་ལ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ལས་འགུལ་བརྩམས་པའི་གི་པར་གྱི་རྟགས་ཅིག་ཡོད་རེད། ཆགས་འདུག་བྱས་ཀྱི་དེ་སྐུ་པར་ཞིག་ཚང་ན་སྒྲོན་ན་ཡག་པོ་འདུག་མང་པོ་ཅིག་གིས་དུས་སུ་དགོངས་འཆར་དུས་སུ་ཕུལ་ཡོད་ཙང་དེ་རྗེས་ལ་ཡ་ཚང་མ་ལྷན་རྒྱས་བསྡད་པའི་མཛད་གཙོ་རྣམ་པ་ཚོ་མདུན་ལ་བྱས། མི་མང་ཚང་མ་རྒྱབ་ལོགས་ཕེབས་བྱས་སྐུ་པར་དེ་སྒྲོན་ཡས་རེད། ད་ག་ཡིན། ཐུགས་རྗེ་ཆེ། Dear friends and friends of Tibetans, I, on behalf of organizers of this rally today, thank you very much for joining us. And then we are going to take a photograph behind me. Thank you very much. ཚང་མ་ལོ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཇི་ནི་ཝ་ནས་ཇི་ནི་ཝ་ཚོགས་ཆུང་ནས། འདི་དག་ཐོག་ཚེ་ཡར་རྒྱག་ན། གཅིག་གཉིས་གསུམ། ཡང་བསྐྱར་ད་ག་རང་ཡིན་ད། གཅིག་གཉིས་གསུམ། གཅིག་གཉིས་གསུམ།